ད་འདི་སྤྱིར་བཏང་མཁོ་སྤྲོད་ཅིག་རེད། མཁོ་སྤྲོད་ཀྱི་ནང་ལོགས་ལ་ཡ་ད་འདི་ནས་འདི་བར་ཅིག་ཡོད་ར། ད་འདི་ཟླ་བ་ཡོད་རེད། དཔེ་ཆ་བཞག་ན་བོད་ཟླ་2་པ་ནས་ཕྱིན་ནས་བོད་ཟླ་5་པ་བར་དུ་གཟའ་པ་སངས་འདི་ཕྱི་དྲོ་ལ་ཡ་ཕྱིན་བསྡད་འདུག་དེ་འདྲ་འདྲ་ཅིག་ད་གང་ལྟར་ཨ་ནི་གཟའི་གནས་སྐབས་སུ་གཟའ་བདུན་ཅིག་ཡོད་རེད། འདི་མཁོ་སྤྲོད་འདི་རང་འགྲོས་ལ་ཡ་འགྲོ་བསྡད་ཡོད་རེད་བ། ད་ཡིན་ནའི་གཟའ་གཉིས་ཅིག་ཡོད་རེད། ཀེ་ཏུ་དང་རཱ་ཧུ་ཟེར་དེ་ཕར་ང་ཚོ་ཨ་ནི་ལྡོག་ལ་ཡ་ང་ཚོ་ཡིན་ན་སྐོར་ར་ཕྱི་སྐོར་རྒྱག་གི་རེད་བ། དེ་འདྲའི་འདྲ་ཞིག་རེད། ད་འདི་སྒྲོམ་གཞི་འདྲ་བོ་འདི་སྤྱིར་བཏང་ང་ཚོ་གི་ད་ལྟ་གཟའ་དགུ་དེ་ར། གཟའ་དགུ་ཡི་གནས་སྟངས་ཅིག་ཡོད་རེད་བ། དེ་ལ་ཡ་གཞི་བཞག་པའི་ཐོག་ནས་ཨ་ནི་ད་ཁྱོན་ཡོངས་ཀྱི་ཨ་ནི་ད་ལོའི་ལོ་འདི་ནང་ལོགས་ལ་ཡ་ཨ་ནི་དྲག་གཟའ་ལ་ཡ་གཞི་བཞག་པའི་ཐོག་ནས་རེད། ད་ནང་བཞིན་གྱི་ཞི་གཟའ་ལ་ཡ་གཞི་བཞག་པའི་ཐོག་ནས་ཨ་ནི་གནས་སྟངས་ག་འདྲས་ཅིག་འདུག་ཟེར་ཡ་ཅིག་ཡོད་ར། འདི་ཆ་ཚང་འདྲ་བོ་ཞིག་འགྲེལ་བཤད་ད་དེ་ནས་འདྲ་བོ་ཞིག་བྱེད། འདི་ལྟ་འདི་གླང་རྩིས་རང་རེད། 2016་ག་ཅིག་ཡིན་ས་རེད། དཔེ་ཆ་དེ། འདི་འདྲ་བོ་ཆ་བཞག་ན་ཨ་ནི་གླང་གི་རྒན་གོག་རེད་དོ། འདི་རྒན་པ་རེད་དོ། དེ་རྒྱུ་མཚན་བྱས་ནས་གནས་སྟངས་དེ་འདྲས་དེ་འདྲས་ཞིག་ཡོད་རེད། ལྷམ་ཕུད་དོ། གླང་དང་རྫི་གཉིས་མཉམ་དུ་འགྲོ་གི་འདུག་ད་ད་ལོ་2026་འདྲ་བོ་བྱས་པ་ན་གླང་རྩིས་དེ་སྔོན་ལ་འགྲོ་བསྡད་ཡོད་རེད། ཨ་ནི་གླང་དེ་རྗེས་ལ་ཡ་ཡོང་བསྡད་ཀྱི་ཡོད་རེད། ད་གླང་གི་མཇུག་མ་ལ་ལྟ་ཡ་ཡོད་རེད་བ། ད་དཔེ་ཆ་བཞག་ན་མཇུག་མ་གཡས་ལ་ཡ་གོན་འདུག་ད་ནང་བཞིན་གྱི་འབྲུག་བསྡད་འདུག་ད་འབྲུག་གྲངས་ཟེར་ཡོད་རེད། ང་ཚོ་འབྲུག་གྲངས་ག་ཚོད་རེད་འདུག་ར། ཨ་ནི་གླང་གྲངས་ག་ཚོད་རེད་འདུག་དེ་ལ་དཔག་པའི་ལོ་དེའི་ནང་ལོགས་ལ་ཡ་ཨ་ནི་གཅིག་གི་ལོ་ཏོག་རེད། ད་ནང་བཞིན་གྱི་སྟོན་ཐོག་ཨ་ནི་སྤྱི་ཡོངས་ཀྱི་ཆར་ཚད་འདྲ་བོ་དང་དེ་འདྲ་ཆ་ཚང་འདྲ་བོ་ཞིག་ད་གླང་རྩིས་ཀྱི་རྒྱུད་ད་དེ་གླང་རྩིས་སྒྲོམ་གཞི་ཅིག་ཡོད་ར། དེ་ང་ཚོ་རྒྱ་རྩིས་གསར་མ་རང་རེད། ད་དུས་རབས་17་18་ཀྱི་ནང་ལོགས་ལ་ཡ་ཡོང་བསྡད་རྒྱུ་ཅིག་ཡོད་ར། འོ་དེ་འདྲ་འདྲ་བོ་ཞིག་རེད། ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཀུན་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ང་ངག་དབང་བྱང་ཆུབ་ཡིན། དེ་རིང་གི་ང་ཚོའི་ལས་རིམ་འདིའི་ནང་ལ་ཡ་ད་ལྟ་འགྲོ་ཕན་བོད་ཀྱི་སྨན་རྩིས་ཁང་གི་སྐར་རྩིས་སྡེ་ཚན་ནང་ཕྱག་ལས་གནང་མཁན་སྐར་རྩིས་པ་ངག་དབང་རྡོ་རྗེ་ལགས་དང་ལྷན་དུ་འཆར་ལ་ཉེ་བའི་བོད་རྒྱལ་ལོ་2153་བོད་རབ་གནས་ད་ལྟ་མེ་རྟ་ལོའི་ནང་གི་ལོ་འཁོར་རྩིས་འབྲས་ག་འདྲ་བྱུང་གི་ཡོད་མེད་ཐད་ལ་ཡ་བཅར་འདྲི་ཞུ་གི་ཡིན། ངག་དབང་རྡོ་རྗེ་ལགས་ཐོག་མར་ང་ཚོའི་ལས་རིམ་ཐོག་ཕེབས་པར་དགའ་བསུ་ཞུ་གི་ཡིན། བཀྲ་ཤིས་བདེ་ལེགས་བྱང་ཆུབ་ལགས། ཐོག་མ་དེ་ལ་ད་ང་རང་ཚོའི་གི་ད་ལྟ་མང་ཚོགས་རྣམས་ལ་དམིགས་བྱས་ད་ལྟ་བོད་རྒྱལ་ལོ་2153་ཨ་ནི་བོད་རབ་གནས་ད་ལྟ་མེ་རྟ་ལོའི་ནང་གི་ལོ་འཁོར་རྩིས་འབྲས་ཞུ་རོགས། དེ་སྤྱི་ཡོངས་ནས་ག་འདྲ་འདྲ་བོ་བྱུང་ཡོད་འདི་ཏོག་ཙམ་ངོ་སྤྲོད་གནང་རོགས། ལགས་སོ། ད་ཐོག་མ་དེ་ལ་ཡ་ཨ་ནི་ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ཨ་ནི་ཉིན་རེའི་གསར་འགྱུར་རེད། ད་ནང་བཞིན་གྱི་ཨ་ནི་བདུན་ཕྲག་གཅིག་གི་ནང་ལོགས་ལ་ཡ་བྱེད་སྒོ་ག་རེ་ཡིན་མིན་སྐོར་ལ་ཡ་ཨ་ནི་གསར་འགྱུར་ནང་དུ་ཨ་ནི་དངོས་ཤུགས་བརྒྱུད་གསུམ་གྱི་ཐོག་ནས་ཨ་ནི་ཕྱར་གྲུ་མཉམ་འདེགས་གནང་མཁན་གྱི་གཟིགས་མོ་བ་ལྷན་རྒྱས་དང་ནང་བཞིན་གྱི་ཨ་ནི་རོགས་པ་ཕྱག་རོགས་གནང་མཁན་ཡོངས་ལ་ཡ་ཨ་ནི་ང་རང་སྒེར་གྱི་ངོས་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞེས་ཞུ་གི་ཡོད། ད་སྤྱིར་བཏང་2026་གི་སྤྱི་ཡོངས་ཀྱི་བྱས་པ་ན་སྤྱིར་བཏང་བཟང་བ་འདྲ་བོ་ཅིག་ཡོད་རེད། ད་ཡང་ང་ཚོ་སྤྱི་ཡོངས་ཀྱི་ཕྱོགས་ནས་བཟང་བ་ཡོད་རེད་ཟེར་དུས་ཙམ་པ་ལ་ཡ་གཅིག་དང་བསྟུན་དགོས་ཀྱི་ཡོད་རེད་བ། ད་ཟླ་ཉིན་ལོ་2025་ལོ་དེའི་ནང་ལོགས་ཆ་བཞག་ན་ང་ཚོ་ལོ་ནག་འཁེལ་བསྡད་ཡོད་ར། ད་ལོ་ནག་གི་སྐབས་སུ་སྤྱིར་བཏང་ང་ཚོ་མཁར་ལས་རྩི་གས་ད་ནང་བཞིན་གྱི་རྨང་གཞི་འདི་གས་ད་ནང་བཞིན་གྱི་ཅིག་བག་མ་གཏོང་ལེན་རིགས་ཡོད་ར། ད་དེ་ཚོ་ཆ་ཚང་ལས་ཀ་མང་པོ་ཅིག་སྒང་ལ་ཡ་ད་འགག་བསྡད་མཁན་འདྲ་བོ་ཅིག་ཡོད་རེད། ད་སྤྱིར་བཏང་གི་ང་ཚོའི་གི་ལོ་རྟགས་ཀྱི་ནང་ལོགས་ལ་ཡ་ད་སྟག་སྤྲེལ་ཕག་སྦྲུལ་ཡོད་ར། ཨ་ནི་ར་བ་བཞི་བརྩི་ཡོད་ར། ད་ནང་བཞིན་གྱི་ཨ་ནི་བྱི་རྟ་བྱ་ཡོས་བཞི། འབྲིང་པོ་བཞི་བརྩི་ཡོད་ར། དེ་སོང་ཙང་འདི་གཅིག་པོ་མ་རེད། སྨེ་བ་ལ་གཞི་བཞག་པ་ན་ཟླ་ཉིན་ལོ་སྨེ་བ་གཉིས་ནག་ར། སྨེ་བ་གཉིས་ནག་རེད། ད་ལོ་ལོ་ཆ་སོང་ན་སྨེ་བ་གཅིག་དཀར་རེད། དེ་གཅིག་དཀར་ཟེར་དུས་ཙམ་དེ་བཟང་ང་འདྲ་བོ་ཅིག་བརྩི་གི་རེད། ད་སྤྱི་ཡོངས་ཀྱི་ད་ལོ་2026་འདིའི་ནང་ལོགས་ལ་ཡ་གཅིག་གི་ག་འདྲས་ཡོང་ས་རེད་ཟེར་དེ་མང་ང་འདྲ་བོ་དེ་ད་ང་ཚོ་ཨ་ནི་གླང་རྩིས་ཡོད་ར་བ། ད་གླང་རྩིས་དེ་ལྷག་པར་དུ་ཨ་ནི་ད་ལྟ་ང་ཚོའི་གི་ལོ་ཐོའི་ནང་ལོགས་ལ་ཡ་ཡོད་ཀྱོག་གི་གླང་རྩིས་དེ་ཨ་ནི་རྒྱ་རྩིས་གསར་མ་འདྲ་བོ་ཅིག་རེད། ད་དེ་ཡང་དུས་རབས་17་གྱི་ནང་ལོགས་ལ་ཡ་ར་བ། ཨ་ནི་རྒྱ་རྩིས་གསར་མའི་གི་ཁོངས་སུ་ཡོད་རེད། ད་དེའི་ནང་ལོགས་ལ་གླང་རྩིས་དེའི་ནང་ལོགས་ལ་ཡ་ཨ་ནི་གླང་དང་གླང་རྩིས་གཉིས་ལ་ཡ་གཞི་བཞག་པའི་ཐོག་ནས་ཨ་ནི་འགྲོ་སྟངས་ཅིག་ཡོད་ར། དེ་ཆ་ཚང་འདྲ་བོ་ཅིག་རེད། འདི་གཅིག་པོ་མ་རེད། ད་ད་ལྟ་ང་ཚོ་གི་བཟང་ངན་གྱི་ནང་ལོགས་ལ་ཡ་ཡང་ཅིག་གཟའ་གི་མཁོ་སྤྲོད་ལ་ཡ་བལྟས་བྱས་ར། སྐབས་རེ་ང་ཚོ་ཡང་གཟའ་ཁ་ཤས་ཕྱིར་ལྡོག་ཟེར་ཡ་ཅིག་ཡོད་ར། ཕྱིར་ལྡོག་ཟེར་དུས་ཙམ་པ་ལ་ཡ་ཨ་ནི་སྤྱིར་བཏང་གཟའ་ཆ་ཚང་འདྲ་བོ་ཅིག་རང་འགྲོས་ལ་ཡ་འགྲོ་བསྡད་ཡོད་ར། ཡང་སྐབས་རེ་ཡང་རྩིས་དང་ཨ་ནི་རྩིས་རྒྱབ་པའི་གནས་སྐབས་སུ་གཟའ་སྐབས་རེ་ཡང་ཕར་ཕྱིར་ལྡོག་འགྲོ་ཡ་ཅིག་ཡོད་ར། ཕྱིར་ལྡོག་འགྲོ་བའི་གནས་སྐབས་སུ་ཡང་གཟའ་དེ་ལ་ཡ་གཞི་བཞག་པའི་ཐོག་ནས་ཡང་གནས་སྟངས་ག་འདྲས་ཡོད་མེད་ཅིག་ཟེར་ཡ་ཅིག་ཡོད་ར། དེ་ཚོ་ཆ་ཚང་འདྲ་བོ་ཞིག་རྟོགས་ཐུབ་རེད། གཟའ་གི་ནང་ལོགས་ལ་ཡ་ང་ཚོ་ཞི་གཟའ་ཡོད་རེད། དྲག་གཟའ་ཡོད་ར། ད་ལྷག་པར་དུ་ལོ་ཐོའི་ནང་ལོགས་ལ་ཡ་གཞི་བཞག་པའི་ཐོག་ནས་ཡིན་པ་ཡིན་ན་དཔེ་ཆ་བཞག་ན་ལོ་ཐོའི་ནང་ལོགས་ལ་ཡ་ད་ལོའི་ལོ་དེའི་ནང་ལོགས་ལ་ཡ་ཟླ་བུ་ཟེར་ར། ཟླ་བུ་ཟེར་དུས་ཙམ་པ་ལ་ཡ་གཟའ་ཡི་མངོན་བརྗོད་མིང་རེད། ད་ཡིན་དེ་གཟའ་ལྷག་པ་རང་ལ་ཡ་ངོས་འཛིན་གྱི་ར། ད་གཟའ་ལྷག་པ་འདྲ་བོ་ཅིག་ཕྱིར་ལྡོག་ལ་ཡ་འགྲོ་བསྡད་ཡོད་ར། ཕྱིར་ལྡོག་འགྲོ་ཡིན་པའི་རྒྱུ་མཚན་གྱིས་དེའི་གནས་སྐབས་སུ་ཡང་ཨ་ནི་སྤྱི་ཚོགས་ནང་ལོགས་ལ་ཡ་ཨ་ནི་ད་ག་ཚོད་རེད། ད་ལོ་ཐོའི་ནང་ལོགས་ལ་བཀོད་ཡོད་རྒྱུ་དེ་སྤྱིར་བཏང་ད་མུ་གེ་ཟེར་བ་རེད། ད་ནང་བཞིན་གྱི་དེ་འདྲའི་གི་གནས་སྟངས་ཆགས་བསྡད་ཡོད་རེད། དེ་ཡིན་ན་ཡང་ད་ང་ཚོ་དུས་རབས་21་འདིའི་ནང་ལོགས་ལ་ཡ་མུ་གེ་ཟེར་དུས་ཙམ་པ་ལ་ཡ་ཚིག་མཐོ་པོ་ཞེ་པོ་ཆགས་བསྡད་ཡོད་རེད་བ། དེ་སོང་ཙང་ད་འདི་ད་རིག་པ་འདྲ་ཆེ། རིག་པ་འདྲ་ཆེ་ཤེས་པ་ན་ད་སྤྱིར་བཏང་དཔལ་འབྱོར་རེད། ད་ནང་བཞིན་གྱི་ཨ་ནི་ད་ཆབ་སྲིད་དེ་འདྲའི་གི་སྒང་ལ་ཡ་ཡང་ཅིག་ དཀའ་ངལ་འཕྲད་རིགས་ཡོད་རེད་བ། དེ་འདྲས་འདྲ་བོ་ཅིག་རེད། ད་དཔེ་ཆ་བཞག་ན་ང་ཚོ་གི་གཞུང་གི་ནང་ལོགས་ལ་ཡ་གཞུང་གི་རྩ་བའི་ཚིག་ནང་ལོགས་ལ་ཡ་དེ་འདྲས་ཡོད་རེད། ད་དེ་ང་ཏག་ཏག་དེ་འདྲས་ཞིག་ཡིན་མེད་ཟེར་ཡོད་རེད་བ། དེ་ཡག་པོ་ཞེ་དྲག་ཤེས་ཚོད་ཐིག་མི་འདུག་ཡིན་ན་ཡང་གླང་གིས་ཕྱུགས་ལ་བརྟགས་པ་དག་ཟེར་བ། གླང་གིས་ཕྱུགས་ལ་ཡ་བརྟགས་པ་དག་གླང་རྩིས་མི་ལ་ཡ་གཙོ་བོ་ཆེ། འདི་ཡི་བློ་ཡི་མགྲིན་པ་ཡིས། ཨ་ནི་བརྟག་པར་མཁྱེན་ན་ལོ་འདི་ལ་ཡ་ལེགས་ཉེས་འཁྲུལ་བ་མེད་པར་རྟོགས་ཟེར་ཡོད་རེད། ད་འདི་གི་ད་འདི་གཉིས་གཉིས་ལ་ཡ་གཞི་བཞག་པའི་ཐོག་ནས་ཨ་ནི་ལོ་འདིའི་ནང་ལོགས་ལ་ཡ་ག་འདྲས་ཡོང་ས་རེད་ཟེར་ཡོད་རེད་བ། འོ་དེ་འདྲ་འདྲ་བོ་ཞིག་གསལ་པོ་སྟོན་ཡོང་གི་རེད། ད་དཔེ་ཆ་བཞག་ན་ད་ལོའི་ལོ་འདི་ཡིན་པ་ཡིན་ན། ད་གླང་མགོ་འདི་ད་སྤྱིར་བཏང་དེ་རི་མོ་དེ་ལ་ཡ་གསལ་པོ་སྟོན་གྱི་རེད། རི་མོའི་ནང་ལོགས་ལ་ཡ་དཔེ་ཆ་བཞག་ན་ད་ལོའི་ལོ་གི་ནང་ལོགས་ལ་ཡ་ཨ་ནི་གླང་རྫི་ཡོད་རེད་བ། གླང་རྫི་དེ་སྤྱིར་བཏང་དར་མ་རེད་དོ། དར་མ་ཡིན་པའི་རྒྱུ་མཚན་གྱིས་ད་ལོ་དེ་ལ་ཡ་ཨ་ནི་བྱིས་པ་དེ་ཚོ་དེ་རྩུབ་པོ་ཡོད་རེད་རོ། ལྷག་པར་དུ་བྱིས་པ་གཅིག་པོ་མ་རེད། ད་རྒན་པོར་ཟེར་བ་ད་ང་ཚོ་ལོ་ན་ཡར་སླེབས་མགྱོགས་ཡོད་རེད་བ། དེ་ཚོ་ལ་ལྷག་པར་དུ་རྩུབ་པ་ཡོད་པའི་འདྲ་བོ་ཞིག་སྟོན་གྱི་རེད། ད་ག་ནང་བཞིན་གྱི་ད་གླང་རྫི་དེ་སྤྱིར་བཏང་རི་མོའི་ནང་ལོགས་ལ་ཡ་ག་འདྲས་ཤིག་བཀོད་ཡོད་རེད་ཟེར་ན། གླང་རྫི་དེ་ཏིས་བྲེལ་བ་ཡོད་རྒྱུ་འདྲ་བོ་ཞིག་རོ། བྲེལ་བ་ཡོད་རྒྱུ་ཟེར་དུས་ཙམ་པ་ལ་ཡ་ད་ཁོ་སྔོན་ལ་ཡ་འགྲོ་ཡན་ཡིན་རྒྱུ་འདྲ་བོ་ཞིག་སྐབས་རེ་ཡང་གླང་མགོ་གླང་དེ་སྔོན་ལ་ཡ་འགྲོ། ཨ་ནི་སྐབས་རེ་ཡང་གླང་རྫི་དེ་རྗེས་ལ་ཡོང་མཁན་དེ་འདྲས་ཡོད་རེད། རི་མོ་གནས་སྟངས་ཅིག་རེད། ད་དེ་ཚོ་རི་མོ་དེ་ཚོ་ཆ་ཚང་འདྲ་བོ་ཅིག་ཡང་རྩིས་རྒྱབ་བྱས་སླེབས་བསྡད་ཡོད་རེད་བ། འོ་དེ་ད་ད་ལོའི་ལོ་གི་རི་མོ་ནང་ལོགས་ལ་ཡ་ཨ་ནི་གླང་རྫི་གི་ལྷམ་ཕུད་ཡོད་རེད། ད་ག་ནང་བཞིན་གྱི་གླང་རྫི་དེ་ཏིས་བྲེལ་བ་ཡོད་རེད། ཨ་ནི་གླང་རྫི་དེ་ཏིས་དར་མ་རེད། དེ་ཡིན་དུས་ཙམ་པ་ལ་ཡ་གླང་རྫི་དེ་བྲེལ་བ་ཡོད་པའི་རྒྱུ་མཚན་གྱིས་ད་ལོ་འདི་ད་གང་ལྟར་ཨ་ནི་གནས་སྟངས་འདྲ་བོ་ཅིག་བཟང་ང་ཡིན་པའི་སྐད་ཆ་འདྲ་བོ་བྱས་རེད་བ། ཨ་ནི་འདི་གཅིག་པོ་མིན་པ་བྱས་ད་ལོ་ལོ་འདི་ལ་ཡ་ལོ་རྟ་རྟ་རེད་བ། རྟ་གི་རང་བཞིན་ཁོ་ར་སྤྱིར་བཏང་ག་འདྲ་ཟེར་ད་ང་ཚོ་རྟ་འདི་སྤྱིར་བཏང་མགྱོགས་པོའི་ངོ་བོ་རང་བཞིན་བརྩིས་རེད་བ། དེ་སོང་ཙང་ལོ་འདི་ལ་ཡ་སྤྱིར་བཏང་གི་སྤྱི་ཡོངས་ནས་ངེད་ཀྱི་འདུག་ལྟ་བས་ན་སྤྱིར་བཏང་བཟང་བ་འདྲ་བོ་ཅིག་ཡོད་པ་འདྲ་བོ་ཞིག་མཐོང་གི་འདུག་ལགས། ད་ལྟ་འདི་དང་འབྲེལ་བྱས་ད་ད་ལོ་རབ་གནས་དེ་མེ་རྟ་འཁེལ་ཡོད་རེད་བ་ལགས། དེ་ཡིན་དུས་ད་ལོ་རྟ་སྐག་དེ་ནམ་རྒྱུན་རྟ་འཁེལ་ཡོད་རེད་བ་ལགས། དེ་ཡིན་དུས་ཙམ་པ་ལ་ད་ལོ་རྟ་རྟ་དང་མཉམ་དུ་ཡང་ལོ་རྟ་ག་རེ་ག་རེ་རྩུབ་པ་ཡོད་ན་ཨ་ནི་སྤྱིར་བཏང་ཀེག་ལབ་ཡས་དེ་རྩི་ཚུལ་ཞུ་རེད་བ། རེད་རེད་རེད། འོ་དེ་ག་འདྲ་ཆགས་བསྡད་ཡོད་རེད། དེ་ངོ་སྤྲོད་ཞིག་གནང་ན། ད་སྤྱིར་བཏང་ཀེག་ཟེར་དུས་ཙམ་པ་ལ་ཡང་ང་ཚོ་ག་ཟེར་རེད། ད་སྐབས་རེ་ས་ག་བཏགས་སྒ་འགྲེང་བུ་གེ་སྒ་ཀེག་བྲིས་མཁན་ཡོད་རེད། ས་ག་བཏགས་སྒ་སྒ་ཀེག་བྲིས་མཁན་ཡོད་རེད་བ། ད་སྤྱིར་བཏང་ང་ཚོ་འདི་བར་ཆད་ཅིག་ལ་ཡང་ངོ་བོ་འཛིན་གྱི་རེད་བ། ད་ང་ཚོའི་གི་ད་གནམ་ལོ་རང་ཤར་རང་ཀེག་རྩུབ་ཟེར་བ། ད་དཔེ་ཆ་བཞག་ན་ལོ་དེ་ལ་ཡང་གནམ་ལོ་ལོ་རྟ་ཡིན་པའི་རྒྱུ་མཚན་གྱིས་ད་ལོ་རྟ་རྟ་ཡིན་རྒྱུ་ཕལ་ཆེ་བ་ཆེ་ཀེག་རང་རེད། ད་ཀེག་གི་ནང་ལོགས་ལ་ཡང་ང་ཚོ་ག་རེ་ཡོད་ཟེར་ན་སྔ་སྐག་ཟེར་ཡས་དེ་འདྲ་ཡོད་རེད། ཡང་སྐག་མཇུག་ཟེར་ཡས་དེ་འདྲ་ཡོད་རེད། ད་ང་ཚོ་གི་ད་འདི་གཙོ་བོ་ག་འདྲ་རེད་ཟེར་ན་དཔེ་ཆ་བཞག་ན་ད་ལོ་ལོ་རྟ་རྟ་རེད་བ། ལོ་རྟ་རྟ་ཡིན་པའི་རྒྱུ་མཚན་གྱིས་ལོ་རྟ་སྦྲུལ་ལོ་པ་ཆ་ཚང་འདྲ་བོ་ཅིག་ད་ཕྱི་ཀེག་ཆགས་ཚར། ཕྱི་ཀེག་ད་ད་ག་ནང་བཞིན་གྱི་ལོ་རྟ་ལུག་ཡོད་རྒྱུ་ཆ་ཚང་འདྲ་བོ་ཅིག་སྔ་སྐག་རེད། སྔ་སྐག་ཟེར་དུས་ཙམ་པ་ལ་ཡ་ད་ང་ཚོ་རྒྱུན་ལྡན་གྱི་འཚོ་བའི་ནང་ལོགས་ལ་ཡ་རྒྱུ་དང་འབྲས་བུ་ཟེར་སྐད་ཆ་ཡོད་རེད་བ། ད་དཔེ་ཆ་བཞག་ན་ཁྱེད་རང་རྒྱུ་འདི་བསགས་པའི་རྒྱུ་མཚན་གྱིས་འབྲས་བུ་འདི་འདྲ་ཞིག་ཡོང་གི་རེད་ཟེར་ཡོད་རེད་བ། ད་སྐབས་རེ་ཡང་སྔ་སྐག་གི་སྐབས་སུ་དཔེ་ཆ་བཞག་ན་ལོ་རྟ་ལུག་ཡིན་པ་ཡིན་ན་སྔ་སྐག་རེད་བ། འདིའི་སྐབས་སུ་ཁྱེད་རང་གིས་རྒྱུ་བསགས་ཆོག་རེད། རེད་བ། ད་སྐག་གི་སྤྱིར་བཏང་གི་སྐག་རང་དང་ངོ་བོ་མ་རེད་དེ། ཡིན་ན་ཡང་སྔ་སྐག་ཡིན་པའི་རྒྱུ་མཚན་གྱིས་རེད་བ། ཨ་ནི་རྒྱུ་བསགས་ཆོག་རེད་བ། ད་འབྲས་བུ་འདི་ཁོ་རང་ཀེག་གི་དུས་ཚོད་རང་ལ་ཡ་ཤར་བསྡད་ཡ་ཡོད་རེད་བ། དེ་འདྲས་ཡོང་ཆོག་རེད། ད་དཔེ་ཆ་བཞག་ན་ཡང་ལོ་རྟ་སྦྲུལ་འདྲ་བོ་ཆ་བཞག་ན་ད་ནི་ལོ་སྐག་རེད་དེ། ཡིན་ན་ཡང་སྐག་གི་དུས་ཚོད་དེ་ལ་ཡ་ཁྱེད་རང་ལ་ཡང་བར་ཆད་དང་དམིགས་བསལ་དེ་འདྲས་གང་ཡང་མེད་པ་ཡིན་ནའི་ལས་དེའི་སྐབས་སུ་ཁྱེད་རང་གིས་རྒྱུ་བསགས་པའི་རྒྱུ་མཚན་གྱིས་རེད་བ། ད་འབྲས་བུ་འདི་ད་ལོ་ལོ་ལ་ཡ་ལོ་རྟ་སྟག་ཡིན་པའི་རྒྱུ་མཚན་གྱིས་སྐག་མཇུག་འཁེལ་བསྡད་རེད་བ། དེ་སོང་ཙང་ལོ་ལོ་དེ་ལ་ཡང་འཁེལ་ཆོག་རེད། ད་ལོ་རྟ་སྤྱིར་བཏང་ང་ཚོ་སྐག་སྐག་སྐག་ཟེར་དེ་སྤྱིར་བཏང་བར་ཆད་ཅིག་ལ་ཡང་ངོས་འཛིན་གྱི་རེད་དེ། ཡིན་ན་ཡང་གཙོ་བོ་སྐག་གི་ད་སྐག་གི་གནས་སྐབས་སུ་རེད་བ། ད་ཕྱི་ག་རེ་ག་རེ་བྱེད་དགོས་ཡོད་མེད་ཟེར་ཡོད་རེད་བ། དེ་སྤྱིར་བཏང་ང་ཚོ་གི་ལོ་ཐོ་ལོ་ཐོ་རྒྱས་པ་དེ་ནང་ལོགས་ལ་ཡ་དཔེ་གསལ་པོ་སྟོན་བསྡད་རེད། ད་འདི་ལས་གལ་ཆེ་བ་དེ། སྐག་རང་ལ་ཡང་ངོ་བོ་མ་འཛིན་པ་བྱས་རེད་བ། འདི་ལས་གལ་ཆེ་བ་དེ་ངས་ག་རེ་མཐོང་གི་འདུག་ཟེར་ན། ད་ལྟ་ང་ཚོ་ལོ་ཐོའི་ནང་ལོགས་ལ་ཡང་ཨ་ནི་ཀེག་རྩིས་ཀྱི་ལེའུ་ཅིག་ཡོད་རེད། ཀེག་རྩིས་ཀྱི་ལེའུ་དེ་ས་བཅད་ཅིག་ཡོད་རེད། ས་བཅད་ཀྱི་ནང་ལོགས་ལ་ཡང་ད་ང་ཚོ་ཨ་ནི་སྲོག་ལུས་དབང་ཐང་རླུང་རྟ་བླ་ཟེར་ཡོད་རེད། ད་ག་ནང་བཞིན་གྱི་དགུ་མིག་ར་དུར་མིག་ཆ་ཚང་འདྲ་བོ་ཅིག་འདི་ནང་ལོགས་ལ་ཡ་ད་ང་ཚོ་གི་རྡེའུ་ཡོད་རེད་བ། རྡེའུ་ཟེར་དུས་ཙམ་པ་ལ་ཡ་ང་ཚོ་ཨ་ནི་རྡེའུ་དཀར་པོ་ནག་པོ་ཕབ་བསྡད་ཡོད་རེད་བ། ད་འདི་དཀར་པོ་ནག་པོ་ལ་ཡ་གཞི་བཞག་པའི་ཐོག་ནས་ང་ཚོ་ཞབས་རིམ་ཅིག་ག་རེ་ཡིན་པ་ནས་དེ་གནང་ཐུབ་ན་ཡག་པོ་རེད། ལྷག་པར་དུ་ད་གལ་སྲིད་ཨ་ནི་ལོ་1་13་25། སྤྱིར་བཏང་ང་ཚོ་གི་སྐག་གི་ནང་ལོགས་ལ་ཡ་ལོ་1་དེ་སུ་ལ་ཡ་ངན་པ་ཡིན་མེད། ད་ག་ནང་བཞིན་གྱི་ལོ་13་དེ་སུ་ལ་ཡ་ངན་པ་ཡིན་མེད། ད་ག་ནང་བཞིན་གྱི་དེ་འདྲ་ཡོད་རེད། ད་དཔེ་ཆ་བཞག་ན་ལོ་3་37་འདྲ་བོ་དེ་འདྲ་ཡིན་པ་ཡིན་ན་སྤྱིར་བཏང་ང་ཚོ་གི་སྐག་འདི་ལྷག་པར་དུ་བུ་ལ་ཡ་ངན་པ་བརྩི་གི་རེད། ཨ་ནི་ལོ་3་37་གྱི་གནས་སྐབས་སུ་བུ་ཡིན་པ་ཡིན་ན། ཨ་ནི་སྐག་འདིའི་གནས་སྐབས་སུ་ལྷག་པར་དུ་དཔལ་འབྱོར་གྱི་གནས་སྐབས་ཀྱི་སྐག་ཅིག་ཡོད་རེད་བ། ད་ལོ་འདིའི་ནང་ལོགས་ལ་ཡ་ལོ་3་37་སླེབས་ཡོད་པ་ཡིན་ན། ད་གལ་སྲིད་བརྩི་བྱ་ཅིག་ལོ་3་37་སླེབས་པ་བྱས་ད་ག་ནང་བཞིན་སྐྱེས་པ་ཕོ་ཅིག་ཡིན་པ་ཡིན་ན། དེ་སྐབས་སུ་ཁྱེད་རང་ངོས་ནས་ཨ་ནི་ལོ་འདིའི་ནང་ལོགས་ལ་ཡ་དཔལ་འབྱོར་གྱི་འགྲོ་སོང་བཏང་ཡ་ཅིག་ཡོད་རེད་བ། དེ་ག་ཚོད་ཀྱིས་འཛེམ་ཐུབ་ན་ཡག་ག་ཡོད་རེད། དེ་འདྲའི་འདྲ་བོ་ཅིག་བཀག་ད་བཀག་ལོགས་ཀ་ལོགས་ཀ་ལོགས་ཀ་ཡོད་རེད། དཔེ་ཆ་བཞག་ན་ལོ་49འདྲ་བོ་ཅིག་ཡོད་མེད་ན་བུ་མོ་ལ་ཡང་ངན་པ་རེད་ར། དེའི་སྐབས་སུ་ད་ངན་པ་ཡིན་པའི་རྒྱུ་མཚན་དེ་ག་རེ་ཟེར་ན། འཕྲོད་བསྟེན་གཅིག་པོ་མ་རེད། ད་ང་ཚོ་ཚན་རིག་གི་ལམ་ནས་ར། ལོ་47་49གཡས་གཡོན་དུ་ལ་ཡ་ད་བུ་མོ་ཡིན་པ་ཡིན་ན་ང་ཚོ་ཟླ་མཚན་གྱི་གནས་སྐབས་དང་ཆེ་བའི་དུས་ཚོད་དང་དེའི་ཆེད་ད་ག་ནང་བཞིན་གྱི་སེམས་ཁམས་ཟེར་ར། ད་ང་ཚོའི་གཟུགས་པོའི་ནང་ལོགས་ལ་ཡ་ཧོར་མོན་སི་ཡོད་ར། དེ་འདྲས་ཀྱི་གནས་སྐབས་ཀྱི་ཡང་སེམས་ཁམས་ལ་ཡ་དཀའ་ངལ་ཤུགས་ཆེན་པོ་འཕྲད་བསྡད་ཡོད་ར། དེ་འདྲས་ཡང་ཅིག་ཡོད་རེད། ད་ལོ་25བརྗོད་ར། དེ་ལྷག་པར་དུ་བུད་མེད་ལ་ཡ་དཔེ་གལ་ཆེན་པོ་རེད། ད་དེའི་སྐབས་སུ་ཨ་ནི་ལྷག་པར་དུ་ང་ཚོ་ཡིན་ན་ཨ་ནི་བུ་མོ་དེ་ཚོ་དེ་གཟབ་གཟབ་གནང་དགོས་ཀྱི་ཡོད་རེད། ཨ་ནི་དེའི་སྐབས་སུ་ཡང་སྐབས་རེ་ང་ཚོ་སེམས་པ་ར་ད་སེམས་ཚོར་གྱི་རྐྱེན་པས་ཨ་ནི་ཡང་བྱེད་སྟངས་ནོར་བྱས་ར། ཨ་ནི་མི་ཚེའི་ནང་ལོགས་ལ་ཡང་གྱོང་གུད་ཤུགས་ཆེན་པོ་ཐེབས་བསྡད་ཡོད་ར། ལོ་དེ་ལ་ཡང་ང་དཔེ་སྡུག་ཅག་བྱུང་སོང་ཟེར་ཡོད་ར། ད་དེ་འདྲས་ཀྱི་གནས་སྐབས་ལ་ཡང་ཡོང་ཆོག་རེད། ད་ལོ་1བརྗོད་ར། ད་དེ་ང་ཚོ་བྱིས་པ་ལ་ཡང་དཔེ་རྩུབ་པོ་དེ་བརྩི་གི་རེད། དཔེ་ཆ་བཞག་ན་ང་ཚོ་ཨ་ནི་ཞིང་ཁའི་ནང་ལོགས་ལ་ཡང་ལོ་ཏོག་སྐྱེ་བཞིན་པའི་སྐབས་དེ་ལ་ཡང་སེར་བ་གིས་རྦད་དེ་ལོ་ཏོག་གང་ཚ་བཅོམ་ཤོར་ཡ་བྱས་ར། ད་དེ་འདྲས་ཀྱི་ཨ་ནི་གཟབ་གཟབ་བྱེད་ཡ་བྱོས་ར། དེ་འདྲས་གལ་ཆེན་པོ་རེད། ད་དེའི་སྐབས་སུ་ད་གལ་ཆེ་ཤོས་ཅིག་ད་ཚེ་རབས་ལས་རྩིས་ར། ད་ནང་བཞིན་གྱི་ཚེ་རབས་ལས་རྩིས་གཅིག་པོ་མ་རེད། ད་སྤྱིར་བཏང་ཚེ་རབས་ལས་རྩིས་དེ་གལ་ཆེན་པོ་དཔེ་རེད། ལྷག་པར་དུ་ད་དེའི་སྐབས་སུ་ཨ་ནི་བྱུང་བ་ཡིན་ན་ང་ཚོ་གི་ད་ལྟ་ཞབས་རིམ་དེ་འདྲས་ཡོད་རེད། བྱི་བའི་བུམ་ཆུང་ཟེར་འགྲོ་ད། ཨ་ནི་ཙཀྲ་13ཟེར་འགྲོ་ད། གདུགས་དཀར་བཟློག་པ་ཟེར་ཡོད་ར། ད་དེ་ཚོ་འདོན་ཐུབ་ན་དཔེ་ཡག་པོ་ཡོད་རེད། ད་སྤྱིར་བཏང་ང་ཚོ་གི་ཀེག་གི་ནང་ལོགས་ལ་ཡ་ཨ་ནི་ཞབས་རིམ་དེ་འདྲ་ཡོད་རེད། ད་ཀེག་འདི་ཆེ་བའི་རྒྱུ་མཚན་གྱིས་ཁྱེད་རང་གི་ཨ་ནི་ཀེག་ལོ་ལ་ཡ་ཨ་ནི་ཅིག་ཁ་ཚོགས་རེད། ད་འདི་ང་ཚོའི་ལོ་ཐོའི་ནང་ལོགས་ལ་ཡ་དཔེ་གསལ་པོ་ཡོད་རེད་བ། ཀེག་འདི་ཤར་བའི་གནས་སྐབས་སུ་དཔེ་ཆ་བཞག་ན་ལོ་ཐོའི་ནང་ལོགས་ལ་ཡ་ཨ་ནི་ལོ་རྟགས་སྟག་རིགས་ལ་ཡ་ཀེག་ཡིན་པའི་རྒྱུ་མཚན་གྱིས་རེད་བ། ཨ་ནི་དམིགས་བསལ་རྩུབ་པ་ཡིན་པའི་རྒྱུ་མཚན་གྱིས་ཨ་ནི་འདི་ནང་ལོགས་ལ་ཡ་མཁར་ལས་སྤང་ཡ་དང་ད་ནང་བཞིན་གྱི་ཨ་ནི་ཚེ་དབང་ཞུ་ཞིང་ཚེ་སྒྲུབ་བྱ་རེད་བ། འབུམ་དང་གདུགས་དཀར་ཏོག་གཟུངས་འདོན་ཟེར་དོ། ད་དེ་ཚོ་ཆ་ཚང་འགྲོ་ཅིག་ཞབས་རིམ་ལོགས་ཀ་ལོགས་ཀ་ལོགས་ཀ་འགྲོ་ཅིག་འདོན་བསྡད་ཡོད་རེད། ཨ་ནི་བྱུང་བ་ཡིན་ན་ཨ་ནི་ང་ཚོ་ཀེག་ཟློག་སྲུང་འཁོར་ཡོད་རེད། ཀེག་ཟློག་སྲུང་འཁོར་དེ་ཉུང་མཐའ་ལ་ཡ་ད་དཔེ་ཆ་བཞག་ན་ད་ལོའི་ལོ་དེ་ལོ་རྟགས་རྟ་རེད་བ། ལོ་རྟགས་རྟ་ཙམ་གཅིག་པོ་མ་རེད། ལོ་རྟགས་སྦྲུལ་གྱི་ཀེག་ཟློག་སྲུང་འཁོར་དེ་བཏགས་ཐུབ་ན་ཡག་པོ་ཡོད་རེད། ལོ་རྟགས་ལུག་ཚོ་གི་ཨ་ནི་ཀེག་ཟློག་སྲུང་འཁོར་དེ་བཏགས་ཐུབ་པ་ན་ད་དེའི་ལོ་འཁོར་མོ་གསུམ་ཅིག་ཡོད་རེད་བ། རེད། ད་དེ་ཚོ་གསུམ་ལ་ཡ་ཨ་ནི་ཀེག་ཟློག་སྲུང་འཁོར་དེ་མུ་མཐུད་བྱས་དུ་བཏགས་བསྡད་པ་ན་ཨ་ནི་ཕན་ནུས་ཆེན་པོ་ཡོང་གི་རེད་བསམ་གི་འདུག་ལགས་སོ། ད་འདི་གོང་ལ་ཁྱུག་ཞིག་གསུངས་སོང་། རྩ་བའི་ད་ལོ་རྟགས་ཀེག་འཁེལ་མཁན་དང་ད་ལྟ་ལོ་རྟགས་རྩུབ་པ་རིགས་བརྗོད་ར། ལགས་ལགས། དེ་ཚོ་ལ་ཡ་ད་ལྟ་སྨན་རྩིས་ཀྱི་གཞུང་ནས་ད་ལྟ་མདོར་བསྡུས་ཤིག་གསུངས་སོང་ལ། ལགས་ལགས། དེ་ཏོག་ཙམ་ཅིག་རྒྱས་པ་ཅིག་གསུང་ཐུབ་ན། རེད་རེད། ག་རེ་ག་རེ་གནང་ན་ཨ་ནི་ཡང་ཅིག་ག་རེ་ག་རེ་ད་གལ་སྲིད་གནང་བ་ཡིན་ན་བར་ཆད་ཤུགས་ཆེ་ཡོད་པ་དང་ཨ་ནི་འདི་ལ་ཡ་ད་གཏོ་བཅོས་དང་དེ་འདྲ་ཡོད་ར། ལགས་ལགས། དེ་འདྲའི་གི་ཐོག་ནས། ད་སྤྱིར་བཏང་ངེད་ཀྱི་བསམ་ཚུལ་བྱས་པ་ན་ར། ད་སྤྱིར་བཏང་ད་མི་སྒེར་གྱི་བསམ་ཚུལ་ར། སྒེར་གྱི་བསམ་ཚུལ་ནང་ལོགས་ལ་ཡ་སྤྱིར་བཏང་ང་ཚོ་སྨན་རྩིས་ཁང་གི་སྐར་རྩིས་པ་གཞིས་ཆགས་ཁག་ལ་ཡ་ཡོད་རེད་དེ། ཡིན་ན་ཡང་དངོས་སུ་སྤྱིར་བཏང་ལོ་ཐོ་ལྟ་སྟངས་བྱས་ར། ད་དེ་སྤྱིར་བཏང་རིག་གཞུང་གི་ཁོངས་སུ་ཚུད་འདུག་འོར་དེ། ཡིན་ན་ཡང་གལ་ཆེ་ཤོས་དེ་ལོ་ཐོ་ལྟ་སྟངས་དེ་ཤེས་དགོས་དེ་ཧ་ཅང་གི་གལ་ཆེན་པོ་མཐོང་གི་འདུག་ར། ལོ་ཐོ་ལྟ་སྟངས་གཅིག་པོ་ཙམ་མ་རེད། ལྷག་པར་དུ་ད་ལྟ་ལོ་ཐོ་གི་ད་ཚེས་གོང་ལྟ་སྟངས་ཡོད་རེད། ད་ནང་བཞིན་གྱི་ལྷག་པར་དུ་ཀེག་རྩིས་ཀྱི་ལེའུ་བྱས་ར། དེ་ལྟ་ཤེས་ན་དཔེ་དགེ་མཚན་ཆེན་པོ་ཅིག་ལ་ཡང་ངོས་འཛིན་བྱེད་ཀྱི་ཡོད། ད་དཔེ་ཆ་བཞག་ན་ལོ་རྟགས་1་13་25་3་37་49ར། དེ་ཚོ་ཚང་མ་ཀེག་རེད་དེ། ད་དེ་ཀེག་གི་ནང་ལོགས་ལ་ཡ་སྐབས་རེ་ཡང་ལོ་རྟགས་ཀྱི་ང་ཚོ་ད་ལྟ་ཚེ་རབས་ལས་རྩིས་ཀྱི་ཀེག་རྩིས་ཀྱི་ལེའུ་ནང་ལོགས་ལ་ཡ་སྐབས་རེ་ལོ་རྟགས་ཡིན་ཀེག་ཡིན་པ་ཡིན་ནའི་ཡང་དེའི་སྐབས་སུ་ཡང་རྡེའུ་ཚང་མ་དཀར་པོ་དེ་འདྲ་ཐོན་བསྡད་ཡ་དེ་འདྲ་ཡོད་རེད། རྡེའུ་དཀར་པོ་དེ་འདྲ་ཐོན་བསྡད་ཡོད་རེད། ད་དེའི་སྐབས་སུ་སོ་སོའི་སྣང་མེད་བྱས་བྱས་ད་ང་རྡེའུ་དཀར་པོ་རེད་ཤག་ཟེར་ད་ལོ་ལོ་བར་ཆད་ཡོང་ས་མ་རེད་ཟེར་ཡ་ཡོད་ར། དེ་འདྲ་ཡང་ཅིག་བརྩི་བ་ན་ར་དེ་ནོར་བསྡད་ཡོད་རེད་བསམ་གི་འདུག་ད་དཔེ་ཆ་བཞག་ན་ལོ་རྟགས་ཀེག་1་13་25་3་37་49དེ་ཙམ་མིན་པ་བྱས་ར། ད་ང་ཚོ་བདུན་ཟུར། ལོ་རྟགས་བདུན་ཟུར་རྩུབ་པ་ཟེར་ཡོད་ར། ད་ནང་བཞིན་གྱི་བཞི་གཤེད་རྩུབ་པ། ད་ནང་བཞིན་གྱི་ཨ་ནི་གཤེད་ཐུར། དགུ་ཐུར། དགུ་མིག་ར། ཐུར་མིག་ཟེར་ཆ་ཚང་འགྲོ་ཅིག་ད་འདི་ཚོ་ཆ་ཚང་འགྲོ་ཅིག་གི་སྤྱི་བཅོས་ཟེར་བ། ད་ང་ཚོ་སྤྱི་བཏང་གི་བཅོས་བཅོས་ར། འདི་ལོ་ཐོ་རྒྱས་པ་འདི་ནང་ལོགས་ལ་ཡ་ཧ་ལམ་དཔེ་གསལ་པོ་སྟོན་བསྡད་ཡོད་རེད། དཔེ་ཆ་བཞག་པ་ན་ར་ད། ང་ཚོ་བདུན་ཟུར་ལ་དཔེ་ཆ་བཞག་ན་ད་ལོ་རྟགས་ཐུན་གསུམ་རྩུབ་པ་ཟེར་བ། ད་དཔེ་ཆ་བཞག་ན་ད་ལོ་ལོ་རྟགས་ལོ་རྟ་ར་བ། ལོ་རྟ་ཡིན་པ་སོང་ཙང་གི་ཨ་ནི་ལོ་རྟགས་སྟག་བྱས། ཨ་ནི་ཁྱི། ཨ་དེ་ཚོ་ཆ་ཚང་འགྲོ་ཅིག་སྤྱི་བཏང་གི་ད་ཐུན་ཟུར་རྩུབ་པ་ནང་ཚུད་འགྲོ་ར། དེའི་སྐབས་སུ་ཨ་ནི་བྱུང་ན་ཨ་ནི་གྱ་བཞི་འདོན་ཡ་འདྲ་བོ་དང་། ད་ནང་བཞིན་གྱི་ཨ་ནི་དགུ་མིག་ཡིན་པ་ཡིན་ན་དགུ་མིག་སྤྱི་བཅོས་ལ་ཡ་ད་ལོ་ཐོའི་ནང་ལོགས་ལ་ཡ་བྱེ་བྲག་བྱིས་པ་རྣམས་ལ་ཡ་གདུགས་དཀར་འདོན་ཡ་བྱ། ད་ནང་བཞིན་གྱི་བུད་མེད་རྣམས་ལ་ཡ་སྒྲོལ་མ་འདོན་ཡ། ད་ནང་བཞིན་གྱི་སྐྱེས་པ་དར་མ་རྣམས་ལ་ཡ་གཟུངས་བསྡུས། ཨ་ནི་རྒན་པོ་རྣམས་ལ་ཡ་བརྒྱད་སྟོང་པ། ཨ་ནི་རྒན་མོ་རྣམས་ལ་ཡ་འཇམ་དཔལ་མཚན་བརྗོད་འདོན་ཡ་ཅིག་ཡོད་ར། ད་དེ་ཚོ་ཆ་ཚང་དཔེ་གལ་ཆེན་པོ་རེད། ད་ནང་བཞིན་གྱི་ད་གལ་སྲིད་རྡེའུ་གི་ད་ང་ཚོ་རྡེའུ་ཡོད་ར། རྡེའུ་སྲོག་གི་རྡེའུ་ལ་ཡ་ནག་པོ་བབས་ཤག་ལུས་ཀྱི་རྡེའུ་ལ་ཡ་ནག་པོ་བབས་ཤག་སྲོག་ཟེར་དུས་ཙམ་པ་ལ་ཡ་སྤྱིར་བཏང་འདི་རེད། ང་ཚོ་སྲོག་དང་འཕྲོད་བསྟེན་གཉིས་རྦད་ལོགས་ཀ་རེད་ར། སྲོག་ཟེར་དུས་ཙམ་པ་ལ་ཡ་སྤྱིར་བཏང་ཁྱེད་རང་གི་ཚེ་དང་འབྲེལ་བ་ཤུགས་ཆེན་པོ་ཆགས་བསྡད་ཡོད་རེད། དབུགས་ཡོད་རེད་བ། ད་སྲོག་ལ་ཡ་བར་ཆད་འདུག་ཟེར་དུས་ཙམ་པ་ལ་ཡ་ང་ཚོ་འཕྲོད་བསྟེན་དང་སྐད་ཆ་ཞེ་དྲག་བཤད་དགོས་ཡོད་མ་རེད་བསམ་གྱི་འདུག་ད་ངས་འདི་བསམ་ཚུལ་རེད་ད། སྲོག་ཟེར་དུས་ཙམ་པ་ལ་ཡ་སྤྱིར་བཏང་ཁྱེད་རང་དབུགས་དང་འབྲེལ་བ་ཡོད་རྒྱུ། ད་སྲོག་དང་བླ་གཉིས་དཔེ་འབྲེལ་བ་ཤུགས་ཆེན་པོ་རེད། ང་ཚོ་སྲོག་དང་བླ་གཉིས་ཕར་ཚུར་བསྟེན་སྟངས་ཡོད་རེད་བ། ད་དེ་གཞུང་ནང་ལོགས་ལ་ཡ་དཔེ་གསལ་པོ་ཡོད་རེད། བྱས་ཙང་བླ་ལ་ཡ་སྤྱིར་བཏང་དེ་སྲིད་རྡེའུ་ནག་པོ་ཡིན་པ་ན་དེ་ཚིག་གི་ཨ་ནི་སྲོག་ལ་ཡ་སོ་སོའི་ངོས་ནས་གཟབ་གཟབ་བྱེད་དགོས་ཡ་ཡོད་རེད་བ། ད་ནང་བཞིན་གྱི་ལུས་ཟེར་དུས་ཙམ་པ་ལ་ཡ་ད་འཕྲོད་བསྟེན་རང་སྐོར་དེ་རེད། ཨ་ནི་དབང་ཐང་ཟེར་དུས་ཙམ་པ་ལ་ཡ་སྤྱིར་བཏང་ང་ཚོའི་གི་དུས་རྒྱུན་དུ་ནས་ཨ་ནི་རྒྱུ་ནོར་ལོངས་སྤྱོད་ཅིག་ཡོད་རེད་བ། དེ་འདྲའི་འདྲ་བོ་ཞིག་ད་དཔེ་ཆ་བཞག་ན་སྲོག་ལ་ཡ་རྡེའུ་ནག་པོ་ཡོད་ན་ཨ་ནི་སོ་སོ་ངོས་ནས་ཚེ་དབང་ཞུ་ཡས་དང་། ད་ནང་བཞིན་གྱི་ལྷག་པར་དུ་ཨ་ནི་སེམས་ཅན་ཡིན་པ་ནས་ད་ནང་བཞིན་སེམས་ཅན་གཅིག་པོ་ཙམ་མ་ཡིན་པ་ཨ་ནི་སོ་སོ་ངོས་ནས་ཚེ་ཐར་གང་མང་མང་བཏང་བསྡད་ཡོད་རེད་བ། དེ་འདྲའི་འདྲ་བོ་བྱས། ཨ་ནི་གལ་སྲིད་ལུས་ཀྱི་ཨ་ནི་རྡེའུ་ནག་པོ་བབས་པ་ཡིན་པ་ན་ལུས་བསྒྱུར་བྱེད་ཡས་ཡོད་རེད་བ། ལུས་བསྒྱུར་ཟེར་དུས་ཙམ་པ་ལ་ཡ་ད་ང་ཚོ་ཅིག་ཡང་མིན་ན་ལུས་བསྒྱུར་གཙོ་བོ་ལུས་བསྒྱུར་ཟེར་དེ་ངོ་བོ་ཅིག་ག་འདྲས་ལ་གོ་གི་ཡོད་ཟེར་ན། གལ་སྲིད་ཁྱེད་རང་ཁྱིམ་པ་ཡིན་པ་ཡིན་ན་ཨ་ནི་ཡང་མིན་ན་དགེ་འདུན་ལ་ཡ་ཕར་ཞུགས་འགྲོ་ཡ་ཡོད་རེད་བ། དེ་འདྲའི་འདྲ་བོ་གི་གནས་སྟངས་འདྲ་བོ་བྱས། ཨ་ནི་དེ་མིན་པ་ཡིན་ན་སོ་སོ་ངོས་ནས་ད་ཅིག་ཨ་ནི་ད་གང་ལྟར་ཕྱིའི་རྣམ་པ་ཡིན་ནས་ཅིག་གཙང་མ་ཉར་ཡ་ཡོད་རེད་བ། དེ་འདྲའི་འདྲ་བོ་ད་སྐྲ་ཕར་ཡ་ཟེར་འདྲ་བོ་ད། ལུས་བསྒྱུར་གྱི་ནང་ལོགས་ལ་ཡ་ལྷག་པར་དུ་ད་ཚ་ཚ་བཏབ་ཐུབ་ན་དཔེ་ཡག་པོ་རེད། ཚ་ཚ་ལྷག་པར་དུ་ད་ང་ཚོ་གི་དཔེ་ཆ་བཞག་ན་ལོ་རྟགས་རྟ་འདྲ་བོ་ཡིན་པ་ཡིན་ན་རེད་བ། ཁོ་རང་གི་ལུས་ཀྱི་ཁ་དོག་ཡོད་རེད། ད་ཁ་དོག་ཟེར་དུས་ཙམ་པ་ལ་ཡ་ང་ཚོ་འབྱུང་བ་ལ་ངོས་འཛིན་གྱི་རེད་བ། ལུས་ཀྱི་འབྱུང་བའི་མདོག་ཡོད་རེད་བ། དེ་གི་ཚ་ཚ་བཏབ་ཐུབ་ན་རེད་བ། ཨ་ནི་ཧ་ཅང་གི་ཡག་པོ་ཡོད་རེད། དེ་ཚ་ཚ་གལ་སྲིད་བཏབ་པ་ཡིན་ན་དེ་གི་བརྒྱུད་ནས་ག་རེ་ཕན་ཐོགས་ རེད། ད་ང་ཚོ་ཚ་ཚ་ད་སྤྱིར་བཏང་ང་ཚོ་ཚ་ཚ་ནང་ལོགས་ལ་ཡ་ཚ་ཚ་ད་སྤྱིར་བཏང་ཚ་ཚ་མང་པོ་ཡོད་རེད། ཚེ་ལྷ་རྣམ་གསུམ་གྱི་ཚ་ཚ་ཡོད་རེད། ད་ནང་བཞིན་གྱི་གུ་རུའི་ཚ་ཚ་ཡོད་རེད། ད་རེད་བ། ད་སྤྱིར་བཏང་ཚ་ཚ་གི་དེ་ད་གང་ལྟར་སོ་སོ་ལོ་གྲངས་ཡོད་རེད་བ། དཔེ་ཆ་བཞག་ན་ད་ང་འདྲ་བོ་ཆ་བཞག་ན་ལོ་25ཡིན་པ་ཆ་བཞག་ཞུ་བ། ད་ལོ་25ཡིན་པ་ཆ་བཞག་ལོ་25ཡིན་པའི་རྒྱུ་མཚན་གྱིས་གལ་སྲིད་ང་ལ་ཡ་ཨ་ནི་འཕྲོད་བསྟེན་གྱི་དཀའ་ངལ་དང་ད་ནང་བཞིན་གྱི་ཅིག་སེམས་ཁམས་ཀྱི་དཀའ་ངལ་འདྲ་བོ་དེ་འདྲས་ཨ་ནི་ཤུགས་ཆེན་པོ་འཕྲད་ཀྱི་འདུག་ན། དེའི་གནས་སྐབས་སུ་སོ་སོའི་ལུས་ཀྱི་རེད་བ། ཨ་ནི་ཁ་དོག་ཡོད་རེད་བ། འདི་གི་ཚ་ཚ་དེ་ཨ་ནི་ལོ་གྲངས་བཏབ་ཟེར་ཡ་ཡོད་རེད། ལོ་གྲངས་བཏབ་ཟེར་དུས་ཙམ་ཚ་ཚ་25བཏབ་ཡ་ཡོད་རེད། དེ་འདྲས་ཀྱི་གནས་སྟངས་ལ་ཡ་བྱས་བྱས་ཨ་ནི་སོ་སོ་ཡང་སྐབས་རེ་ཡང་ཕན། ད་ན་ཚ་མང་པོ་ཅིག་སྤྱིར་བཏང་ང་ཚོ་གི་ན་ཚ་ནང་ལོགས་ལ་ཡ་ཀུན་བརྟགས་གདོན་ནད་ཟེར་འདྲ་བོ་དང་ཡོངས་གྲུབ་ཚད་ནད་ཟེར་འདྲ་བོ་དང་གཞན་དབང་དངོས་ལས་ཟེར་ན་ཚ་དེ་འདྲ་ཡོད་རེད་བ། ད་དེ་ནང་ལོགས་ལ་ལྷག་པར་དུ་ན་ཚ་ཁ་ཤས་ཅིག་རེད་བ། སྨན་ཞེ་པོ་སྤྲད་བྱས་རེད། ཨ་ནི་ཕན་མ་ཐོགས་ཡ་དེ་འདྲ་ཡོད་རེད་བ། ད་ཕན་མ་ཐོགས་ཟེར་ན་ད་ངོ་མ་བཏགས་ཡ་ཡོད་རེད་བ། རེད། དེ་འདྲའི་གི་གནས་སྐབས་སུ་ད་ང་ཚོ་གི་དཔེ་ཆ་བཞག་ན། སོ་སོ་ཁ་ཞེ་པོ་སྐོམ་བསྡད་ཡོད་ན་དེའི་སྐབས་སུ་ཁ་ལག་ཞེ་པོ་ཟ་བསྡད་ན་ཁེ་ཕན་གང་ཡང་ཡོད་མ་རེད་བ། རེད། ཁ་སྐོམ་པའི་རྒྱུ་མཚན་གྱིས་ད་ཆུ་བཏུང་དགོས་ཀྱི་རེད་བ། བྱས་ཙང་དེ། གནས་སྐབས་སུ་ནི་སོ་སོ་གདོན་དང་ད་ནང་བཞིན་གྱི་བཙན་དེ་འདྲས་ཀྱིས་གནོད་ཀྱི་འདུག་ན། ད་ཅི་བྱས་ན་ང་ཚོ་ནད་རྩིས་ཀྱི་སྐབས་སུ་དཔེ་གསལ་པོ་ཡོད་རེད་རེད་བ། འོ་དེ་འདྲས་ཀྱི་ད་ལུས་རྒྱུ་ལུས་ན་ཚ་ཡིན་པའི་རྒྱུ་མཚན་གྱིས་ནི་ཡང་སྐབས་རེ་ང་ཚོ་ཚ་ཚ་བཏབ་སོང་ན་ཡང་ལུས་ན་ཚ་ཡིན་ནའི་གསོ་ཐུབ་ཡ་གི་གནས་སྟངས་དེ་འདྲས་ཡང་ཆགས་འགྲོ་གི་རེད། ཨ་ནི་དབང་ཐང་གི་སྐབས་སུ་ནི་ད་རེད་ནི་གཙོ་བོ་རྒྱུ་ནོར་གྱི་ངོས་འཛིན་གྱི་རེད་བ། དེ་སྐབས་སུ་ད་སོ་སོ་ངོས་ནས་དབང་ཐང་རྡེའུ་ནག་པོ་ཡིན་པ་ཡིན་ན་དེ་སྐབས་སུ་ད་ནི་ཅིག་ལྷག་པར་དུ་ད་ལྟ་ང་ཚོ་གི་གཙུག་ཏོར། གཙུག་ཏོར་དེ་འདྲ་འདོན་ཐུབ་ན་ཡག་པོ་ཡོད་རེད། ཨ་ནི་སྦྱིན་པ་དེ་འདྲ་འདུག་སྦྱིན་པ་དེ་འདྲ་དེ་མང་གང་མང་མང་ཞིག་བཏང་ཐུབ་ན་རེད་བ། ཕལ་ཆེར་ཕན་ཐོགས་རེད་བསམ་གྱི་འདུག་ཨ་ནི་གལ་སྲིད་རླུང་རྟ་ལ་ཡ་ཏོག་ཙམ་ཅིག་ཞན་པོ་ཡོད་པ་ན་ད་ང་ཚོ་གི་ལོ་ཐོའི་ནང་ལོགས་ལ་ཡ་ཚེས་ཁོངས་ཀྱི་ནང་ལོགས་ལ་ཡ་འཕྲོད་ཡོད་རེད་བ། ཨ་ནི་རླུང་རྟ་སྐབས་སུ་མེ་རླུང་ལྷག་པར་དུ་ད་མེ་རླུང་ད། མེ་རླུང་འདི་རླུང་རྟ་གི་རྟ་དབྱངས་ཀྱི་ཚད་ཆ་བཟང་ཤོས་ཅིག་རེད་ད། དེའི་སྐབས་སུ་ད་ཁྱེད་རང་གིས་གལ་སྲིད་ཨ་ནི་ལྷག་པར་དུ་འདི་གཅིག་པོ་མ་རེད་ད། མེ་རླུང་གཅིག་པོ་མ་རེད། དེའི་སྐབས་སུ་ཁྱེད་རང་གིས་བླ་གཟའ་འཁེལ་བསྡད་ཡོད་པ་བྱས། ཨ་ནི་ཟླ་བའི་ནང་ལོགས་ལ་ཡ་ད་ང་ཚོ་གི་ཟླ་བ་གཅིག་གི་ནང་ལོགས་ལ་ཡ་གཟའ་དར་མ་དར་ཟེར་ཡོད་རེད། གང་ཚེ་དེ་དར་བུ་ཡང་དར། མ་ཤུའི་དྲག་དགོས་གྲོགས་ནི་དགོས། ཚེས་གཅིག་བརྒྱད་དང་15ལ། ཉེ་ཉེ་ཉེ་དགུ་གང་ཚེ་འཆར་ཟེར་གི་ད་ཚེས་གྲངས་ཡོད་རེད། ད་དེའི་སྐབས་སུ་ཁྱེད་རང་གིས་གཟའ་ཡ་དར་བ་བྱས། ད་ནང་བཞིན་བླ་གཟའ་ཡིན་པ་བྱས། འཕྲོད་དེ་མེ་རླུང་འཁེལ་བསྡད་ཡོད་ན་ད། ཧ་ལམ་ད་རླུང་རྟ་བཏང་ཐུབ་པ་ཡིན་ན་རེད་བ། ཨ་ནི་ཡང་ང་ཚོ་དུས་ཚོད་དུས་མཚམས་བལྟ་དགོས་རེད་ད། དུས་ཚོད་དེ་དཔེ་གལ་ཆེན་པོ། སྤྱིར་བཏང་ང་ཚོ་གི་རྩིས་ཀྱི་ནང་ལོགས་ལ་རེད་བ། ཀུན་ཁྱབ་སྐར་རྩིས་རིག་པའི་གཞུང་ལུགས་ནང་ལོགས་ལ་ཡ། གཏར་སྐྱེལ་ཟེར་རེད་བ། གཏར་སྐྱེལ་ཟེར་དུས་ཙམ་པ་ལ་ཡ་དེའི་ཚེ་དེའི་དུས་ཟེར་ཡ་ཡོད་རེད་བ། འོ་དེ་སྐད་ཆ་དེ་རེད། ད་དུས་ཚོད་དེ་ཡོད་པ་ཡིན་ན་དུས་ཚོད་དེ་གསལ་པོ་བྱ་དགོས་ན་རེད་བ། ད་ཧ་ལམ་ལས་ཀ་འདྲ་བོ་མ་སོང་ནས་ང་ཚོ་ཡིན་ན་མདའ་ཡིན་ནའི་འཕེན་ས་ཡོད་རེད་བ། མདའ་རྒྱབ་ས་ཡོད་རེད་བ། དེ་ལ་ཕལ་ཆེར་ཏག་ཏག་ཐིག་ཐུབ་རེད་བསམ་གི། ད་གང་ལྟར་རླུང་རྟ་དར་བསྡད་ཡོད་ན་དེའི་སྐབས་སུ་ཨ་ནི་སོ་སོ་ངོས་ནས་ཨ་ནི་མེ་རླུང་གི་འཕྲོད་ཡོད་རེད་བ། དེའི་སྐབས་སུ་ཨ་ནི་རླུང་རྟ་བཏང་ཐུབ་ན་དཔེ་ཡག་པོ་ཡོད་རེད། ད་བླ་འདྲ་བོ་ཆགས་ཡོད་ན་ཨ་ནི་ད་བླ་རྐུ་ཡས་ལ་ཡ། བླ་རྐུ་ཡས་ད་སྤྱིར་བཏང་བླ་རྐུ་ཚིག་རྐུ་ཡོད་རེད། དེ་ནས་དེའི་སྐབས་སུ་ཨ་ནི་ད་བྱུང་ཐུབ་ན་གདུགས་དཀར་བཟློག་པ་ཡོད་རེད་བ། འདི་གདུགས་དཀར་བཟློག་པ་དེ་གིས་ད་མི་ང་ཚོའི་ནང་ཞེད་སྣང་སྐྱེས་བསྡད་འགྲོ་ད། སོ་སོ་དངངས་སྐྲག་ཞེ་པོ་ཅིག་སླེབས་བསྡད་དེ་འདྲ་ཡོད་ར། དེ་སྐབས་སུ་ཨ་ནི་གདུགས་དཀར་འདོན་ཐུབ་ན་ཨ་ནི་དཔེ་ཡག་པོ་ཡོད་རེད་བསམ་གི་འདུག་ལྷག་པར་དུ་གདུགས་དཀར་དེ་ལོ་གྲངས་འདོན་ཐུབ་ན་ར་ཨ་ནི་ཡག་པོ་ཡོད་རེད་བསམ་གི་འདུག་ལགས་སེ། དེ་ནས་དེ་དང་འབྲེལ་བྱས་ད་ལྟ་ཚེ་རབས་ལོ་རྩིས་རྩིས་སྟངས་ཤོད་རོགས་ལ། ལགས་ལགས་ལགས། དེ་ག་འདྲ་ཆགས་བསྡད་ཡོད་ན། ད་རེད། ད་སྔོན་མ་ང་ཚོ་གི་ད་ སྨན་གྱི་ལེའུ་ནང་ལོགས་ལ་ཡ་ད་ལྟ་དེ་འདྲས་ཡོད་རེད། བྱིས་པ་ཉེར་སྤྱོད་ཀྱི་ལེའུ་ཡོད་རེད། བྱིས་པ་ཉེར་སྤྱོད་ཀྱི་ལེའུ་འདི་སྔོན་མ་ད་ལྟ་བཀའ་བློན་ཁྲི་པ་རེད། བཀའ་བློན་ཁྲི་པ་ཟམ་གདོང་རིན་པོ་ཆེ་ལ་ཡོད་པའི་གནས་སྐབས་སུ། འཕྲོད་བསྟེན་ལས་ཁུངས་ཀྱི་གཙོ་བོར་འགན་འཁྱེར་བའི་ཐོག་ནས་རེད། བྱིས་པ་ཉེར་སྤྱོད་ཀྱི་ནང་ལོགས་ལ་ཡ་ད་ལྟ་ང་ཚོ་རྟེན་འབྲེལ་བརྩི་བ་ཟེར་ཡོད་རེད། རྟེན་འབྲེལ་གྱི་ཆོ་ག་བརྩི་ཡས་ཡོད་རེད། ད་རྟེན་འབྲེལ་གྱི་ཆོ་ག་བརྩི་ཡས་དེ་ནང་ལོགས་ལ་ཡ་ད་ང་ཚོ་ཚེ་རབས་ལས་རྩིས་སྐོར་ཡས་ཡོད་རེད། དེ་དཔེ་གལ་ཆེན་པོ། ད་རིན་པོ་ཆེ་ཁོ་རང་གིས་ད་ཚེ་རབས་ལས་རྩིས་སྐོར་ཡས་དེ་གལ་ཆེན་པོ་གཅིག་ལ་ཡ་ངོས་འཛིན་བྱས་རེད། ཨ་ནི་ང་ཚོ་གི་རྟེན་འབྲེལ་ཆོ་གའི་ནང་ལོགས་ལ་ཡ་ཚེ་རབས་ལས་རྩིས་སྐོར་ཡས་དེ་དཔེ་གལ་ཆེན་པོ་རེད། སྤྱིར་བཏང་ཚེ་རབས་ལས་རྩིས་ཟེར་དེ་གི་ངོ་བོ་ཁོ་རང་ག་འདྲས་རེད་ཟེར་ན། ཨ་ནི་ང་ཚོ་ཡིན་ན་ད་མི་ཚེ་གཅིག་གི་སྒྲོམ་གཞི་འདྲ་བོ་ཅིག་རེད། ད་ཚེ་རབས་ལས་རྩིས་དེ་སྤྱིར་བཏང་ལས་ཡང་ངོས་འཛིན་མཁན་དེ་འདྲས་ཡོད་རེད། འབྲས་བུ་ཡང་ངོས་འཛིན་མཁན་དེ་འདྲས་ཡོད་རེད། རྒྱུ་ཡང་ངོས་འཛིན་མཁན་དེ་འདྲས་ཡོད་རེད། ད་དེ་ལས་འབྲས་རྒྱུ་གསུམ་ངོས་འཛིན་མ་འཛིན་ལ་མ་ལྟོས་པར་ད་གང་ལྟར་ཚེ་རབས་ལས་རྩིས་དེ་ཨ་ནི་མི་ཚེ་གཅིག་གི་ནང་ལོགས་ལ་ཡ་ད་ང་ཚོ་གི་དུས་འཁོར་གྱི་ད་ང་ཚོ་གཙོ་བོ་གལ་ཆེ་ཤོས་དེ་དུས་འཁོར་རེད་བ། དུས་འཁོར་གྱི་དཔེ་ཆའི་ནང་ལོགས་ལ་ཡ་དེ་འདྲས་ཡོད་རེད། ཇི་ལྟར་ཕྱིའི་ལུས་དེ་ཇི་ལྟར་ཕྱིའི་ལུས་ཟེར་མཁན་དེ་འདྲས་ཡོད་རེད། ཇི་ལྟར་ཕྱིའི་རོལ་ཟེར་མཁན་དེ་འདྲས་ཡོད་རེད། ད་ཇི་ལྟར་ཕྱིའི་རོལ་ཟེར་དུས་ཙམ་པ་ལ་ཡ་ང་ཚོ་གཟའ་སྐར་དེ་ཚོ་ལ་ཡ་གོ་དགོས་ར། ད་ཇི་ལྟར་ཕྱིའི་ལུས་ཟེར་དུས་ཙམ་པ་ལ་ཡ་ང་ཚོ་གཟུགས་པོ་ནང་ར། ད་གང་ལྟར་ཇི་ལྟར་ཕྱིའི་རོལ་དེ་བཞིན་ནང་ཟེར་ཡོད་རེད། ད་དེ་ལབ་དུས་ཙམ་པ་ལ་ཡ་ཕྱིའི་གི་ནི་ད་རྒྱུ་སྐར་རེད། ད་ནང་བཞིན་གྱི་གཟའ་དེ་ཚོའི་གི་མཁོ་སྤྲོད་ལ་ཡ་བརྟེན་བྱས་ནང་ད་ང་ཚོ་གི་ནང་བཅུད་ཀྱི་སེམས་ཅན་ར། ཕྱི་སྣོད་ཀྱི་འཇིག་རྟེན་དང་ནང་བཅུད་ཀྱི་སེམས་ཅན་ཟེར་ར། ད་དེ་ཚོ་ལ་ཡ་མཁོ་སྤྲོད་འགྱུར་བ་ཐེབས་སྟངས་ཡོད་ར། དེ་འདྲས་འདྲ་བོ་ཞིག་རེད། ད་སྐབས་རེ་ཡང་མི་ཁ་ཤས་ཀྱིས་བསམ་གྱི་ཡོད་རྒྱུ་རེད། ད་དེ་སྤྱིར་བཏང་ག་ཚོད་རེད། ཕྱིའི་འཇིག་རྟེན་གྱི་གཟའ་སྐར་དེ་ཚོ་གིས་མིའི་སེམས་མི་གི་གཟུགས་པོ་ལ་ཡ་འགྱུར་བ་ཐེབས་སྟངས་ག་འདྲས་ཐེབས་ཀྱི་ཡོད་རེད་ཟེར་ཡོད་ར། འདི་དཔེ་ཆ་བཞག་ན་ང་ཚོ་ད་མང་བ་འདྲ་བོ་དེ་ཨ་ནི་གལ་སྲིད་གང་ཟག་ཅིག་ར། ད་ང་ཚོ་གཟའ་གྲིབ་ཟེར་གྱི་ན་ཚ་ཅིག་ཡོད་ར། གཟའ་གྲིབ་ཨེ་པི་ལེབ་སི་ཟེར་ར། ད་དེ་འདྲས་ཀྱི་ན་ཚ་ཡོད་པའི་གནས་སྐབས་སུ་ལྷག་པར་དུ་མི་གང་ཟག་དེ་འདྲའི་རིགས་ཅིག་ཨ་ནི་ཕྱི་ལོགས་འདུག་བ་ལ་ཡ། ལྷག་པར་དུ་གཟའ་ཚེས་པ་15། ཚེས་པ་22། གནམ་གང་དེ་འདྲས་ལ་ཡ་ཕྱི་ལོགས་ལ་ཡ་ཐོན་པ་ཡིན་ན། ཁོ་ཚོ་གི་ན་ཚ་ཅིག་ཡོད་ར། དེ་ལངས་ཡས་ཀྱི་ན་ཚ་ཆགས་བསྡད་ཡོད་རེད། དེ་རྒྱུ་མཚན་དེ་ག་རེ་ཟེར་ན་ང་ཚོ་ཟླ་བའི་གི་ག་ལབ་རེད། ནུས་པ་ཅིག་ཡོད་ར། དེ་ཤུགས་ཆེན་པོ་ཡོད་པའི་རྒྱུ་མཚན་གྱིས་ར། ཨ་ནི་ཁོ་ཚོ་ལ་ཡ་དེ་ནུས་པ་ད་ནང་བཞིན་ང་ཚོ་ད་བུ་མོ། སྐྱེས་པ་བུ་མོ་འདི་ཚོ་ཨ་ནི་ཟླ་མཚན་སླེབས་པའི་གནས་སྐབས་སུ་ཨ་ནི་ལྷག་པར་དུ་ཨ་ནི་ཚེས་པ་15་དང་གནམ་གང་དེ་ཚོ་ལ་ཡིན་ན་ཟུག་ཞེ་པོ་རྒྱག་གི་རེད། ད་འདི་ག་རེ་སྟོན་གྱི་ཡོད་རེད་ཟེར་ན། ང་ཚོའི་གཟུགས་པོ་དེ་ལ་ཡ་ཨ་ནི་གཟའ་སྐར་དེ་ཚོ་གི་ག་ཚོད་རེད། ད་ཤུགས་སྤྲད་ཡོད་ར། ཤུགས་རྐྱེན་ཤུགས་ཆེན་པོ་ཡོད་པའི་རྒྱུ་མཚན་གྱིས་ར། ད་ཚེ་རབས་ལས་རྩིས་ཀྱི་ནང་ལོགས་ལ་ཡ་ང་ཚོ་ག་རེ་སྟོན་གྱི་རེད་ཟེར་ན། ཨ་ནི་ཚེ་རབས་ལས་རྩིས་རྒྱབ་དུས་ཙམ་པ་ལ་ཡ་ང་ཚོ་གལ་ཆེ་ཤོས་དེ་ཁྱེད་རང་ལ་ཡ་ཨ་ནི་སྐྱེ་ཡས་ཀྱི་སྐྱེས་ཚེས་ཟེར་ར། སྐྱེས་ཚེས་ཟེར། སྐྱེ་ཡས་ཀྱི་དུས་ཚོད་དེ་ཆ་རྐྱེན་འདྲ་བོ་དེ་འདི་དགོས་ཀྱི་རེད། ཨ་ནི་འདི་ཡོད་པས་ཟེར་ཡོད་ར། ཏག་ཏག་འདི་ཡོད་པ་ཡིན་ན་ང་ཚོ་གི་ཚེ་རབས་ལས་རྩིས་ཀྱི་ནང་ལོགས་ལ་ཡ་སྤྱིར་བཏང་ཨ་ནི་སྒྲོམ་གཞི། སྤྱི་ཡོངས་ཀྱི་སྒྲོམ་གཞི་ཅིག་ཡོད་ར། འདི་ཨ་ནི་ཐིག་པ་ཟེར་བ་རེད། ད་ག་ལབ་རེད། དེ་བརྒྱ་ཆ་མང་ང་འདྲ་བོ་ཅིག་ར། ཨ་ནི་ཏག་ཏག་དེ་ངས་འདྲ་བོ་ཅིག་ད་ངེད་ཀྱི་ད་ལོ་ཧ་ལམ་ད་ལོ་བདུན་བརྒྱད་ཅིག་ར། ད་བདུན་གྱི་ཨ་ནི་ད་ལས་ཀའི་བརྒྱུད་རིམ་ནང་ལོགས་ལ་ཡ་ཚེ་རབས་ལས་རྩིས་དེ་དཔེ་བྱིན་རླབས་ཆེན་པོ་རེད་ཤག་ར། བྱིན་རླབས་ཆེན་པོ་ཙམ་མ་ཡིན་པ་དེའི་སྐབས་སུ་ཨ་ནི་ང་ཚོའི་མི་ཚེའི་ནང་ལོགས་ལ་ཡ་ཨ་ནི་ཚེ་རབས་ལས་རྩིས་ཀྱི་ནང་ལོགས་ལ་ཡ་གཟའ་དགུ་ཅིག་ཡོད་རེད། གཟའ་དགུ། གཟའ་དགུ། ཨ་ནི་གཟའ་ཉི་མ། ཟླ་བ། ལྷག་པ། ཕུར་བུ། པ་སངས། ཀེ་ཏུ། རཱ་ཧུ་ཞེས་ད་ག་འདྲ། ཨ་ནི་གཟའ་དགུ་ཅིག་ཡོད་རེད། གཟའ་དགུ་གི་ཨ་ནི་ང་ཚོས་ན་བདག་འཛིན་ཟེར་བ། གཟའ་གི་བདག་འཛིན་བྱས་ཡོད་ར། རེད། འདི་སྐྱེས་པ་ནས་བྱས་ནས་མཐའ་མའི་དབུགས་མ་ཆད་བར་དུ་གཟའ་སོ་སོ་གི་དུས་ཚོད་ལ་ཡ་བདག་དབང་བྱེད་དགོས། བདག་དབང་ཟེར་དུས་ཙམ་པ་ལ་ཡ་བདག་ས་ཟེར་བ། འདི་གི་ཨ་ནི་དུས་ཚོད་དེ་ལ་ཡ་དཔེ་ཆ་བཞག་ན་སྐྱེ་བའི་དུས་ཚོད་དེ་ལ་ཡ་གཟའ་སྤེན་པ་ཡིན་པ་ཆ་བཞག་པ་ན། སྐྱེས་ནས་བྱས་ནས་ཨ་ནི་དུས་ཚོད་ད་གམ་ཅིག་བར་དུ། ལོ་ཚིགས་ད་གམ་ཅིག་བར་དུ་ཨ་ནི་ཁྱེད་རང་གཟའ་སྤེན་པའི་གི་ལོ་ཟླ་བྱེད་ཀྱི་འདུག་དེའི་རྒྱུ་མཚན་བྱས་ནས་གནས་སྟངས་དེ་འདྲ་དེ་འདྲ་ཆགས་ས་རེད་ཟེར་ཞོར། དེ་ནས་ཡང་གཟའ་ཉི་མའི་གི་བདག་འཛིན་བྱེད་ཀྱི་འདུག་དེའི་རྒྱུ་མཚན་ཨ་ནི་དེ་ནང་གནས་སྟངས་དེའི་བར་དེ་ལ་ཡ་ཁྱེད་རང་གནས་སྟངས་དེ་འདྲ་དེ་འདྲ་དེ་འདྲ་ན་ཚ་དེ་འདྲ་དེ་འདྲ་དེ་འདྲ་ཆགས་ས་རེད་ཟེར་ཞོར། དེ་ཆ་ཚང་འགྲོ་དཔེ་ཆ་བཞག་ན། ད་གལ་སྲིད་སྤུ་གུ་ཆེ་ད་ངས་དེ་དཔེ་མཚོན་རང་རེད་ད། དཔེར་ན་ངག་དབང་རྡོ་རྗེ་ལགས་ཀྱིས་ད་ཉམས་མྱོང་ནང་ལོགས་ལ་ལགས། ཚེ་རབས་ལོ་རྩིས་བསྐོར་བ་དེ་འདྲ་བྱུང་ཡོད་རེད་ལ། ལགས། དེ་ཡིན་དུས་ཨ་ནི་ཁོ་རང་ད་མི་མང་རྣམ་པ་ཚོ་གི་ངོས་ནས་སྐབས་དེ་དུས་ད་ཚེ་རབས་ལོ་རྩིས་སོ་སོ་བསྐོར་དུས་ཙམ་པ་ལ་ཨ་ནི་སོ་སོ་གི་ཡང་མི་མང་དེ་ཚོས་ཨ་དེ་ཏག་ཏག་བྱུང་སོང་ལབ་ནས་མྱོང་ཚོར་དེ་འདྲའི་རེད། འགྲེལ་བརྗོད་གནང་བ་དེ་འདྲ་བྱུང་ཟེར། ད་ང་ཚོ། ད་ངེད་ཀྱི་ཉམས་མྱོང་ནང་ལོགས་ར། ད་ངེད་ཀྱི་ལས་ཀ་བྱེད་པའི་བརྒྱུད་རིམ་ནང་ལོགས་ལ་ཡ་མི་མང་པོ་ཅིག་ད་མི་མང་པོ་ཅིག་ཟེར་བ་ར། ད་ཚེ་རབས་ལས་རྩིས་བསྐོར་མཁན་མང་ད་དེང་སང་དབྱིན་ཇི་དེ་འདྲ་མང་པོ་སླེབས་ཀྱི་རེད། ད་ཕྱི་ལོགས་ཀྱི་མི་མང་པོ་ཡོད་རེད། ད་ཁོང་ཚོ་ག་བྱེད་ཀྱི་རེད་ཟེར་ན། ཚེ་རབས་ལས་རྩིས་བསྐོར་བ་ཙམ་མ་རེད། ཁོ་ཚོ་གིས་འབྲེལ་བ་བྱེད་ཀྱི་རེད། བསྐུར་མཁན་སུ་རེད་འདུག་རོ། དཔེ་ཆ་བཞག་ན་ངེད་ཀྱིས་བསྐུར་བ་ཡིན་ན། ད་ངས་ནམ་རྒྱུན་ནས་བྲིས་བསྡད་པ་རེད། ངག་དབང་རྡོ་རྗེ་ཤེལ་དཀར་ཟེར་བྱས། ཁོ་ཚོ་གིས་ཚུར་ཨི་མེལ་ད་ག་ལབ་རེད། སྐད་འཕྲིན་བརྒྱུད་ནས་རོ། ཨ་ནི་ཡི་གེ་སླེབས་བྱས་རོ། ཨ་ནི་ང་དོན་ཚན་འདི་འདྲས་འདི་འདྲས་བྱས་པ་ཅིག་ང་ཞེ་དྲག་མགོ་ཡག་པོ་ཚོས་མ་སོང་། ཁྱེད་རང་གིས་འགྲེལ་བརྗོད་མགོ་ནས་རྒྱབ་རོགས་བྱེད་དང་ཟེར་བྱས་རོ། ད་དེ་འདྲས་དངོས་གནས་རྒྱག་མཁན་གྱིས་འགན་འཁྱེར་དགོས་རེད། ད་ནང་བཞིན་གྱི་རྒྱབ་ས་གི་རྩིས་ཆ་བྱས་རོ། དེས་འགན་འཁྱེར་དགོས་རོ། ད་སྤྱིར་བཏང་ད་ཚེ་རབས་ལས་རྩིས་ལ་ཡ་ད་ལྟའི་ཆ་ལ་ཡ་ད་བོད་ཡིག་ཐོག་ནས་རྒྱབ་ན་སྒོར་མོ་2500་ཟེར་འགྲོ་བཞིན་རེད་ད། ད་མི་གཅིག་གི་མི་ཚེ་གཅིག་གི་བསྡོམས་དེ་2500་ལ་རྒྱབ་ཟེར་དུས་ཙམ་པ་ལ་ཡ་སྤྱིར་བཏང་ད་ཁག་པོ་རེད་བ། ད་ཡིན་ན་ཡང་ད་རྒྱབ་ད་ང་ཚོ་དེང་སང་བོད་པའི་སྤྱི་ཚོགས་ནང་ལ་ག་རེ་འདུག་ཟེར་ན། ངའི་འཁྲུངས་རྟགས་ག་རེ། འཁྲུངས་རྟགས་ག་རེ་བཞེངས་དགོས་རེད། ཞབས་རིམ་ག་རེ་འདུག་དེ་གཅིག་པོ་ཅིག་ལྟ་བྱེད་རོགས། བཞག་བཞག་མཁན་དེ་འདྲ་འདུག་ད་ངེད་ཀྱིས་ག་རེ་བསམ་གྱི་ཡོད་ཟེར་ན། ད་ངེད་ཀྱིས་སྤྱིར་བཏང་ལས་ཀའི་བརྒྱུད་རིམ་ནང་ལོགས་ལ་ཡ་ད་དེ་གལ་ཆེན་པོ་དཔེ་མཐོང་གི་འདུག་ཨ་ནི་སོ་སོ་ངོས་ནས་རྩིས་བསྐོར་བ་ཙམ་མ་རེད། ཨ་ནི་རྩིས་རྒྱབ་པའི་རྗེས་ལ་ཡ་དེ་ནང་ལོགས་ལ་ཡ་དོན་དག་མགོ་མ་ཚོས་པ་དེ་འདྲ་ཡིན་པ་ན། ཡང་སྐད་ཆ་དྲི་ས་ཞིག་ཡོད་པ་ན་ཡང་དྲི་ཐུབ་ན་ཡག་པོ་ཡོད་རེད། དེའི་གནས་སྟངས་དེ་ག་འདྲས་རེད། དེ་ལ་ཡ་དེ་འདྲས་ཞིག་བྲིས་ཤག་ཨ་ནི་ང་མགོ་ཡག་པོ་ཚོས་མ་སོང་རོ། ཨ་ནི་ད་ལྟ་དེ་འདྲས་ཞིག་རེད། ཨ་ནི་གནས་སྟངས་དེ་འདྲས་ག་འདྲས་ཆགས་ཀྱི་རེད་ཟེར་ཞོར་རོ། སྤྱིར་བཏང་ང་ཚོ་ཚེ་རབས་ལས་རྩིས་ལ་དེ་མང་ང་དེ་མ་འོངས་པ་ཡི་སྐད་ཆ་བཤད་བསྡད་དགོས་རོ། ད་སྤྱིར་བཏང་ལོ་25ལ་ཡ་ཁྱེད་རང་གི་ཚེ་རབས་ལས་རྩིས་བསྐྱོན་པ་ཡིན་ན། ད་ལོ་25གི་ཡན་ག་ཚོད་བར་དུ་བསྡད་ཀྱི་ཡོད་མེད་དེ་མ་འོངས་པ་གི་སྐད་ཆ་རྐྱང་རྐྱང་ཞིག་རོ། ད་ཡིན་ནའི། དེ་གོང་ལ་ཡང་ང་ཚོ་གིས་ཡང་ཁྱེད་རང་ལ་ཡང་མི་ཚེའི་ནང་ལོགས་ལ་ཡང་དེ་འདྲས་དེ་འདྲས་དེ་འདྲས་བྱུང་ཤག་ཟེར་ཡ་ཅིག་ཡོད་ར། ད་དེ་འདྲས་ཡང་བྲིས་ཡོད་ར། ད་མ་འོངས་པ་གི་གནས་སྟངས་ལ་ཡང་གཞི་བཞག་པའི་ཐོག་ནས་ར། ཨ་ནི་སོ་སོའི་ངོས་ནས་ཞབས་རིམ་དེ་ལོ་དེ་ནས་དེ་བར་དུ་ཞབས་རིམ་དེ་འདྲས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 ་ཞིག་ཡོད་རེད་ཟེར་ཡ་ཅིག་ཡོད་ར། དེ་ཚོ་ཆ་ཚང་འགྲོ་ཅིག་ད་ང་ཚོ་ཡིན་ན་དུས་ཐོག་གི་ཆར་པ་ཟེར་ར། དུས་ཐོག་ལ་ཡང་ཏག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 ་བྱེད་ཐུབ་ན་ར། ཨ་ནི་ཡག་པོ་ཡོད་རེད་བསམ་གྱི་འདུག་ད་ངེད་ཀྱི་མི་ཚེའི་བརྒྱུད་རིམ་ནང་ལོགས་ལ་ཡང་ཚེ་རབས་ལས་རྩིས་དེ་བྱིན་རླབས་ཆེན་པོ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན། ད་ངས་ཚེ་རབས་ལས་རྩིས་མང་པོ་མང་པོ་ཟེར་ན་ད་སྤྱིར་བཏང་མང་པོ་རང་ད་གས་མ་རེད། ཨ་ནི་ལོ་7གྱི་ནང་ལོགས་ལ་ཡ་ཚེ་རབས་ལས་རྩིས་བསྐོར་ཡོད་དེ། ཡིན་ན་ཡང་སྐབས་རེ་ང་ཚོ་ཨ་ནི་ད་སོ་སོ་ང་ཚོ་གཟུགས་པོའི་ནང་ལོགས་ལ་ཡ་བ་སྤུ་ལངས་ཡ་གི་དུས་ཚོད་དེ་འདྲ་ཡོད་ར། ད་ཚོར་བ་ཤུགས་ཆེན་པོ་ཆགས་ཡ་དེ་འདྲ། ག་འདྲ་འགྲོ། གུས་བམ་ལངས་ཡ་དེ་འདྲ། ད་གུས་བམ་ཟེར་ར། ད་མང་ང་འགྲོ་དེ་ང་ལ་ཡ་ག་ནས་བྱུང་གི་འདུག་ཟེར་ན། ད་ང་ཚོ་སྐར་རྩིས་སྡེ་ཚན་ནས་ག་རེ་བྱེད། ཚེ་རབས་ལས་རྩིས་གཅིག་པོ་མ་རེད། ད་བག་རྩིས་གཤིན་རྩིས་ཆ་ཚང་འགྲོ་ཤོག་དེ་ཡོད་ར། ཡིན་ན་ཡང་ལྷག་པར་དུ་ང་ཚོ་ངག་ཐོག་རྩིས་ཕྲེང་ཟེར་ཡ་ཡོད་ར། ངག་ཐོག་རྩིས་ཕྲེང་ཟེར་དུས་ཙམ་པ་ལ་ཡ། ད་རྩིས་བྱ་དེ་དང་སྐར་རྩིས་པ་གཉིས་ངོ་ཐུག་བྱས། ཕར་ཚུར། ར། ཨ་ནི་ད་ཁོ་རང་གི་སྐྱེས་ལོ་སྐྱེས་ཚེས་དང་ཚེས་གྲངས་བཅས་པ་ཆ་ཚང་ཞིག་ལེན། ང་ཚོ་གི་གཟའ་གི་རི་མོ་སྒྲོམ་གཞི་དེ་བྲིས། སྒྲོམ་གཞི་དེ་ལ་ཡ་གཞི་བཞག་པའི་ཐོག་ནས་ནི་ང་ཚོ་གི་ད་ཕར་ཕྱོགས་རྩིས་བྱ་ཡོད་ར། དེ་མཉམ་དུ་སྐད་ཆ་བཤད་དགོས་ར། ཁྱེད་རང་ལ་ཡ་དེ་འདྲས་དེ་འདྲས་ཞིག་བྱུང་ཤག་ཁྱེད་རང་དེ་འདྲས་དེ་འདྲས་དེ་འདྲས་ཞིག་གི་གནས་སྐབས་བྱས་བྱས་ཁྱེད་རང་ལ་ཡ་དཀའ་ངལ་དེ་འདྲས་ཞིག་འཕྲད་ཤག་ཟེར་ཡ་ཅིག་ཡོད་ར། ད་དེ་འདྲས་སྐད་ཆ་བཤད་དུས་ཙམ་པ་ལ་ཡ། ཁོ་ཚོ་གི་ཁ་ཐུག་ད་ང་ཚོ་ཡིན་ན། བརྡ་ལན་སྤྲད་ཡ་ཅིག་ཡོད་ར། ད་ཁོ་ཚོ་གི་རྣམ་འགྱུར་རེད། ད་ནང་བཞིན་གྱི་ཅིག་ཚོར་བ་སྟོན་སྟངས་ཀྱི་ཐོག་ནས་ནི། ད་ངེད་ཀྱི་ག་ཚོད་རེད། རྩིས་སྐོར་སྐྱོར་དེ་ཏག་ཏག་ཐིག་ཤག་བསམ་ཡ་ཅིག་ཡོད་ར་སེམས་ནང་ལོགས་ལ་ཡ། དེ་འདྲའི་གནས་སྐབས་སུ་ར་ཨ་ནི་སོ་སོ་ཅིག་ག་ལབ་རེད། ད་ལས་འདི་བྱིན་རླབས་ཆེན་པོ་རེད་ཤག་བསམ་ཡ་ཅིག་ཡོད་ར། ད་རིག་གཞུང་འདི་དངོས་གནས་བྱིན་རླབས་ཆེན་པོ་རེད་ཤག་བསམ་ཡ་ཅིག་ཡོད་ར། དེ་འདྲའི་འགྲོ་ཅིག་ད་ཚེ་རབས་ལས་རྩིས་སྐོར་བྱས་ནི་ང་ཚོའི་སྤྲད་མི་དེ་ལོག་འགྲོ། ད་རྩིས་བྱ་དེ་ལོག་འགྲོ། ཨ་ནི་ཕ་མ་གིས་འདི་མཆོད་བཤམས་ནང་ལོགས་ལ་ད་བཞག་བཞག་ཡ་ཅིག་ཡོད་ར། ད་ནི་ཚོ་སྤྱིར་བཏང་གི་ངེད་ཀྱི་རེད། ད་སྤྱིར་བཏང་རིག་གཞུང་རེད། ཡིན་ན་ཡང་དེ་ནང་ལོགས་ལ་ཡ་ཨ་ནི་ལོ་ལོ་མཚམས་ལ་ཡ་ཨ་ནི་གནས་སྟངས་ག་འདྲས་འཁེལ་གྱི་འདུག་ར། དེ་གཅིག་པོ་མ་རེད། བྱུང་བ་ཡིན་ན་ད་གལ་སྲིད་ཕ་མ་གཅིག་ཡིན་པའི་ཆ་ནས་ད་སྤྱིར་བཏང་སྤུ་གུ་ཡི་ཚེ་རབས་ལས་རྩིས་སྐོར་དགོས་སྐོར་དེ་གལ་ཆེན་པོ་རེད་ར། དེ་རིག་གཞུང་དེ་དཔེ་གལ་ཆེན་པོ་རེད། ད་ནང་བཞིན་གྱི་ཨ་ནི་སྐྱེས་སྐར་དང་ད་ནང་བཞིན་གྱི་དུས་ཚོད་བཟང་པོ་དེ་འདྲ་ལ་ཡ་མར་ཅིག་སྟོན་མར་ཅིག་སྟོན་བྱས་ར། མགོ་ནས་རྐུབ་བར་དུ་ཅིག་ཀློག་ཐུབ་པ་ཡིན་ན། ཡང་འདི་ཡང་གི་ཀློག་པའི་རྒྱུ་མཚན་གྱིས་བྱས་བྱས་ར། ཡང་བྱིན་རླབས་ཕལ་ཆེར་ཡོང་ཆེན་པོ་ཡོད་རེད་བསམ་གྱི་འདུག་ལགས། ཨ་ཅི། གོང་ལ་ཆར་པ་གསུངས་སོང་། འདི་དང་འབྲེལ་བྱས་ད་ལྟ་ང་རང་ཚོ་གི་ད་ལྟ་རབ་གནས་མེ་སྟག་ལོའི་ནང་གི་གནམ་གཤིས་ཞུ་ར། ལགས་ལགས་ལགས། གནམ་གཤིས་ག་འདྲ་འདྲ་བོ་ཅིག་རྣམ་པ་ཚོས་ཀྱི་ད་ལྟ་རྩིས་ནང་ལོགས་ལ་གསལ་ཡོད་ན། གནམ་གཤིས་སྔོན་བརྡ་འདྲ་བོ་ག་འདྲ་ཆགས། རེད། ད་སྤྱིར་བཏང་བྱང་ཆུབ་ལགས་ང་ཚོ་སྤྱིར་བཏང་གི་ད་ལྟ་སྤྱི་ཡོངས་ཀྱི་གནམ་གཤིས་ཟེར་ཡ་ཅིག་ཡོད་ར། ད་དེ་ཚོ་ད་གཟའ་གི་མཁོ་སྤྲོད་ལ་ཡ་ད་ཅིག་འགྲོ་བསྡད་ཡོད་ར། ཨ་ནི་ད་སྤྱིར་བཏང་གནམ་གཤིས་ཀྱི་སྒང་ལ་ཡ་ཞིབ་འཇུག་བྱེད་དགོས་ཡོད་ན། ད་ངེད་ཀྱི་ང་རང་རང་གི་ཚོད་དཔག་རེད། ད་བསམ་ཚུལ་རང་རེད། ཨ་ནི་ལོ་གཅིག་གཉིས་གཅིག་གིས་ད་འགྲིག་ཡ་ཡོད་མ་རེད། ཨ་ནི་ལོ་གཅིག་གཉིས་གཅིག་གིས་ཚིག་མ་རེད། ལོ་ལྔ་དྲུག་གིས་འགྲིག་ཡ་ཡོད་མ་རེད། ད་ཉུང་མཐའ་ལ་མ་མཐའ་ས་ལ་ལོ་20 30ཅིག་གང་ལྟར་ས་གནས་རང་ལ་ཡ་ཞིབ་འཇུག་མེད་པ་ན་གནམ་གཤིས་ཀྱི་ག་ཚོད་རེད། ཆར་པ་བབས་ཚད་དང་དེ་ཚོ་དཔེ་ཁག་པོ་ཆགས་ཀྱི་རེད་རོ། དེ་རིང་བབས་ཚད་འདུག་སྐབས་རེ་ང་ཚོ་གི་ད་སྤྱིར་ན་ང་ཚོའི་གི་ཆར་པ་ཟླ་བ་འདི་ནང་ལོགས་ལ་ཡ་ཆར་ཚད་འདུག་མི་འདུག་ཟེར་ཡ་ཅིག་ཡོད་ར། འདི་ཟླ་བའི་ཚེས་ཁོངས་ཀྱི་ནང་ལོགས་ལ་ཡ་འབྱུང་བའི་ཨ་ནི་ཤས་ཆེ་ཆུང་གི་གཞི་བཞག་བྱས་འགྲོ་གི་རེད། དཔེ་ཆ་བཞག་ན་ད་ཉེ་ཆར་རང་བོད་ཟླ་12རེད། ད་བོད་ཟླ་12ཀྱི་ཨ་ནི་ཟླ་བའི་གི་བརྙན་འཕྲིན་ནང་ལོགས་ལ་ཡ་ངེད་ཀྱི་ད་ སྤྱིར་བཏང་སྐད་ཆ་བཤད་མཁན་དེ་ང་རེད། ད་དེའི་སྐབས་སུ་ད་སྤྱིར་བཏང་དེའི་དུས་ཚོད་དེ་ལ་ཡ་ད་རི་ལ་ཡ་གངས་བབས་དགོས་ཀྱི་ཡོད་རེད་ད། རི་ལ་ཡ་གངས་བབས་དགོས་ཀྱི་ཡོད་རེད། ད་ནང་བཞིན་གྱི་ཆར་པ་བབས་དགོས་ཀྱི་ཡོད་རེད་ད། ད་དེ་འདྲའི་གནས་སྐབས་སུ་ད་ངེད་ཀྱི་ལོ་ཐོ་ལ་ཡ་གཞི་བཞག་པའི་ཐོག་ནས་ག་ལབ་རེད་ཟེར་ན། ཨ་ནི་དགུན་མཐའ་མའི་རང་རྐང་ཟིན་པ་ནས་བཟུང་སྟེ་རོ། ཨ་ནི་གཅིག་གི་གནམ་གཤིས་འགྱུར་ལྡོག་ཆེན་པོ་ཐེབས་ཀྱི་རེད་ཟེར་རོ། ད་སྤྱིར་བཏང་གང་བྲིས་ཡོད་རེད་ད། ད་ཡིན་ནའི་ད་སོ་སོ་དེ་འདྲས་ཀྱི་གནས་བབས་སུ་ང་ཚོ་གདེང་ཚོད་ཕོག་གི་ཡོད་མ་རེད། རྒྱུ་མཚན་ག་ཟེར་ན་ད་གཞུང་གིས་ད་ཁ་གསལ་པོ་བྲིས་ཡོད་རེད། ད་གངས་བབས་ཀྱི་རེད་ཟེར་ཡོད་རེད། དགུན་མཐའ་མའི་རང་རྐང་ཟིན་པ་ནས་ཟིན་དུས་ཙམ་པ་ལ་ཡ་ད་ཉེ་ཆར་དེ་རེད། སྤྱི་ཟླ་12ཀྱི་ཏ་རིག་23 24འདྲ་བ་རེད། དེ་འདྲས་འདྲ་བོ་ཅིག་བར་ལ་ཡ། དེ་ནས་ད་གཞུང་གི་ནང་ལོགས་ལ་ཡ་གངས་བབས་ཀྱི་རེད་རོ། ད་ནང་བཞིན་གྱི་གནམ་གཤིས་གྲང་མོ་ཐོན་གྱི་རེད་ཟེར་ཡོད་ར། དེ་ཆ་ཚང་བྲིས་ཡོད་རེད། ད་ང་ཚོ་སྐར་རྩིས་པ་སྒེར་གྱི་ངོས་ནས་ག་རེ་ཟེར་ན་མར་བརྙན་འཕྲིན་ནང་ལོགས་ལ་ཡ་བཤད་དུས་ཙམ་པ་ལ་ཡ་ད་གདེང་ཚོད་ད་གཞུང་ལ་ཡ་ཡིད་ཆེས་ཡོད་རེད་ད། ཡིན་ནའི་དེང་སང་ང་ཚོ་ན་བག་རླུང་ཟེར་རོ། ད་པོ་ལུ་ཤན་དེ་གི་གནམ་གཤིས་དེ་གི་རོ། གནམ་གཤིས་འགྱུར་ལྡོག་གི། གནམ་གཤིས་ཀྱི་འགྱུར་ལྡོག་ཤུགས་ཆེན་པོ་རྐྱེན་པས་རོ། ད་རྡ་རམ་ས་ལ་ཡིན་པ་ཡིན་ན་སྔོན་མ་ཡིན་པ་ཡིན་ན་ད་ང་ཚོ་ཡིན་ན་གནམ་གཤིས་ཡག་ག་གྲང་རྩིས་རོ། ད་ཁམས་རླུང་གཙང་མ་རོ། ད་ད་ལྟ་དེང་སང་དྲ་རྒྱ་ནང་ལྟ་ད་རོ། དྲ་རྒྱ་ནང་གཟིགས་དང་ནི་ད་གནམ་གཤིས་རྦད་ང་ཚོ་ཝི་ཛི་བི་ལི་ཊི་ལབ་རེད་བ། མཐོང་ཡས་རྒྱང་རིང་པོ་མཐོང་ཡས་ཅིག་ཡོད་ར། དེ་རྦད་ཆག་བསྡད་ཡོད་རེད། ད་དེ་ཚོ་མང་ཆེ་འདྲ་བོ་ཅིག་ད་དེ་པོ་ལུ་ཤན་དེ་ར་འབག་རྫས་དེ་དེ་ཡི་རྐྱེན་པས་བྱས་བྱས་ད་ང་ཚོ་གི་ཁ་གསལ་པོ་ལབ་མ་ཐུབ་ཡ། སྤྱིར་བཏང་ཅིག་གི་ཆར་པ་དང་ད་ནང་བཞིན་གྱི་ཆར་ཚད་ག་འདྲ་ཡིན་མིན་ཟེར་ཅིག་ཡོད་ར། དེ་ཟླ་བ་དེ་གི་ནང་ལོགས་ལ་ཡ་དཔེ་བཞག་ན་ཨ་ནི། ཆུ་རླུང་ཆུ་ཁམས་ཀྱི་ཨ་ནི་འབྱུང་བ་དེ་ཤས་ཆེ་བས་ན་ཨ་ནི་ཟླ་བ་དེའི་ནང་ལོགས་ལ་ཡ་ཆར་ཚད་ཨ་ནི་ཅིག་མང་ང་ཡོད་པའི་སྐད་ཆ་ཞིག་རེད། ད་ག་ནང་བཞིན་གྱི་ཨ་ནི་མེ་རླུང་གི་ཨ་ནི་ཟླ་བ་དེའི་ནང་ལོགས་ལ་ཡ་ཤས་མང་ང་ཡོད་པ་ན་ཡང་སྤྱིར་བཏང་ཆར་པ་དེ་དཀོན་པ་རེད་བ། ད་དེ་སྤྱིར་བཏང་ཟླ་བ་ཟླ་བ་སོ་སོ་གི་ནང་ལོགས་ལ་ཡ་ཟླ་བཤད་ཀྱི་ནང་ལོགས་ལ་ཡ་དེ་འདྲས་ཅིག་བཤད་དེ་རེད། ད་ད་ལྟ་ང་རང་ཚོའི་གི་ད་ལྟ་སྤྱི་ཚོགས་ནང་ལོགས་ལ་བལྟས་པ་ཡིན་ན་ཨ་ནི་ད་ལྟ་ད་སྐར་རྩིས་ཀྱི་གནས་སྟངས་དེ་ད་ལྟ་ངག་དབང་རྡོ་རྗེ་ལགས་ཀྱི་ངོས་ནས་ཨ་ནི་ག་འདྲས་ཅིག་ལ་ཡ་ཐུགས་སྣང་བྱུང་གི་འདུག་ཨ་ནི་ཡང་འདི་ད་རིག་གཞུང་དེ་གོང་དུ་ཡ་གལ་ཆེན་པོ་རེད་ལབ་ནས་གསུངས་སོང་། ཨ་ནི་ད་ང་རང་ཚོའི་གི་ད་ལྟ་གཞོན་སྐྱེས་ཡོད་རེད། ད་ང་ཚོ་ད་ལྟ་བོད་མི་མང་པོ་ཡོད་རེད་ལ། ཁོ་རང་ཚོ་གི་ངོས་ནས་ཡང་སྐར་རྩིས་ལ་ཡ་ཐུགས་སྣང་གནང་དགོས་ཡ་གི་འབོད་སྐུལ་དང་དེ་འདྲ་ཡོད་ན། ད་སྤྱིར་བཏང་རིག་གཞུང་འདི་རྩ་ཆེན་པོ་རེད་རོ། ཨ་ནི་རིག་གཞུང་འདི་ད་དུས་རབས་ས་7པ་དུ་བ་ནས་ཨ་ནི་འདུག་སེ་མེས་པོའི་རྣམ་པ་ཚོས་ཤུལ་འདྲ་བོ་ཅིག་བྱས་བྱས་རོ། ད་ང་ཚོ་གི་ད་ང་ཚོ་མི་རབས་གཞོན་པ་ཟེར་བ་ར་ད། གཞོན་པ་ཡིན་པའི་རྒྱུ་མཚན་གྱིས་ད་རིག་གཞུང་འདི་བདག་པོ་རྒྱག་ཡ་འདི་དཔེ་གལ་ཆེན་པོ་རེད་རོ། ད་ལྷག་པར་དུ་ད་ངེད་ཀྱིས་ག་རེ་མཐོང་སོང་ལབ་པ་ན་ད་ང་སྐབས་རེ་ང་ཚོའི་གི་རིག་གཞུང་ནང་ལོགས་ལ་ཡ་ད་ཀུན་ཁྱབ་སྐར་རྩིས་རིག་པའི་གཞུང་གི་ནང་ལོགས་ལ་ཡ་ཨ་ནི་ལག་ལེན་སུ་དངོས་སུ་ལག་ལེན་མི་མང་ལ་ཡ་ད་ང་ཚོ་གི་ཕན་ཐོགས་ཡ་གི་རིགས་ཡོད་རོ། ད་ང་ཚོ་གི་ག་ཚོད་རེད་ཟས་མཁོ་སྤྲོད་ཟས་ད་ཟ་ང་ཟས་འགྲོ་ད་དེ་ཚོ་ད་ཕལ་ཆེར་སྤྱི་ཡོངས་ནས་ཁག་པོ་ཆགས་ཀྱི་རེད། ད་ཡིན་ན་ཡང་དངོས་སུ་ལག་ལེན་གྱི་ནང་ལོགས་ལ་ཡ་ད་ཞབས་འདེགས་ཞུ་ཐུབ་ཡ་གི་ལག་ལེན་ནི་ཚེ་རབས་ལས་རྩིས་སྐྱོན་ཡོན་དང་ད་ནང་བཞིན་གྱི་བག་རྩིས་རོ། གཤིན་རྩིས་ནི་ནད་རྩིས་ད་ནང་བཞིན་གྱི་རྩིས་འབྲས་30་30་30་རིགས་ཡོད་ར། ད་འདི་ཚོ་ཆ་ཚང་འགྲོ་བཞིན་ང་ཚོ་གི་སྐར་རྩིས་སྡེ་ཚན་ནས་ནི་འདུག་སེ་མི་མང་ལ་ཡ་ཞབས་འདེགས་ཞུ་བསྡད་ཡོད་རེད། ད་ཡིན་ན་ཡང་ལྷག་པར་དུ་ད་ང་ཚོ་གཤིན་རྩིས་ཡོད་རོ། དེ་དཔེ་གལ་ཆེན་པོ་རེད་རོ། ཨ་ནི་རྒྱུ་མཚན་འདི་ད་ང་ཚོ་ད་དབུགས་ཆད་པའི་གནས་སྐབས་སུ་ད་ཕན་ཐོགས་ཡ་ཟེར་བ་རེད། ད་སྐར་རྩིས་པ་གིས་ད་དངོས་སུ་ན་ད་ཅིག་ག་ལབ་རེད་རོགས་པ་བྱེད་ཐུབ་ཡ་དེ་གཤིན་རྩིས་རང་རེད། ད་གཤིན་རྩིས་ཀྱི་གནས་སྐབས་སུ་ཡང་ཁ་ཤས་ད་བྱེད་སྟངས་ཀྱི་རྐྱེན་པས་རོ། ད་རིག་གཞུང་འདི་གི་ཨ་ནི་དེ་ལ་ཡ་གོ་རྟོགས་མེད་པའི་རྒྱུ་མཚན་གྱིས་ཡང་སྐབས་རེ་བྱེད་སྟངས་རེད། ནོར་བ་འདྲ་བོ་དང་དེ་འདྲས་ཀྱི་གནས་སྟངས་དེ་འདྲས་ཆགས་བསྡད་འདུག་སྐབས་རེ་ང་ཚོ་ཡང་མི་གྲོངས་པའི་གནས་སྐབས་སུ་ཨ་ནི་ཅིག་ག་ལབ་རེད་ཕུང་པོ་དེ་ཚོ་ཤར་ཤར་ཁ་ཐུག་ཁ་ཐུག་སྟོན་བཞག་ཡ་ཅིག་ཡོད་ར། ད་དེ་ཚོ་དཔེ་སྤྱིར་བཏང་ག་ཚོད་རེད་ཉེན་ཁ་རེད། རྒྱུ་མཚན་དེ་ང་ཚོའི་གཟུགས་པོའི་ནང་ལོགས་ལ་ཡ་ཕྱི་དབུགས་དང་ནང་དབུགས་ཟེར་གཉིས་ཡོད་རོ། རེད། Clinical death ཟེར་ངོས་འཛིན་ནས་ཁ་ཐུག་ཁོ་ར་ཕུང་པོ་མེ་ར་བཏང་བསྡད་ཡ་ཅིག་ཡོད་ར། དེ་ཚོ་སྤྱིར་བཏང་ཨ་ནི་རིག་གཞུང་དང་མཐུན་པ་མ་རེད་ལ་ད་ག་ནང་བཞིན་གྱི་ཚན་རིག་དང་མཐུན་པ་མ་རེད་བསམ་གྱི་འདུག་ཨ་ནི་ཕྱི་དབུགས་ཆད་ནས་ང་ཚོ་ནང་དབུགས་བསྡད་བསྡད་ཡ་ཅིག་ཡོད་ར། ད་ང་ཚོ་གི་མདོ་མྱང་འདས་རེ་གཅིག་གི་ནང་ལོགས་ལ་ཡ་དེ་འདྲས་ཞིག་གསུངས་ཡོད་རེད། ཨ་ནི། ཐ་མའི་རང་བཞིན་ཕུང་པོ་རྣམས། ཐ་མའི་རང་བཞིན་གྱི་ཕུང་པོ་དེ་ཨ་ནི་ཉུང་མཐའ་ལ་ཡ། ཨ་ནི་ཞག་ཨ་ནི་བཞི་དང་ཕྱེད་ཀ་ར། དེ་འདྲས་ཅིག་བསྡད་དགོས་ཀྱི་རེད། དེ་འདྲས་ཅིག་བསྡད་པའི་ཆེད་ལ་ཡ་ཨ་ནི་ཞག་བཞི་དང་ཕྱེད་ཀ་གི་རྗེས་ལ་ཡ་ཕུང་པོ་དེ་མར་བཏོན་བཞག་ན་འགྲིག་གི་རེད་ཟེར་ཡ་ཅིག་ཡོད་ར། ཨ་ནི་ད་ང་ཚོ་སྤྱིར་བཏང་དཀྱུས་མ་མི་དཀྱུས་མ་ཡིན་པ་ན་ངེས་པར་དུ་དེ་བྱེད་དགོས་ཀྱི་རེད། ཨ་ནི་དེང་སང་ཁ་ཤས་ཀྱིས་འདུག་ཟེར་ན་ཕུང་པོ་གྲོངས་བཞག་ཟེར་ཁ་ཐུག་ཨ་ནི་འཁྱག་སྒམ་ནང་ལ་བཅུག་བཞག་ཡ་ཅིག་ཡོད་ར། གྲང་གློག་ནང་ལོགས་ལ་ཡ་ཕར་བཅུག་བཞག་ཡ་ཅིག་ཡོད་ར། ད་དེ་ཚོ་མི་བསད་པའི་ཉེས་པ་ཤུགས་ཆེན་པོ་ཡོད་རེད། ཨ་ནི་དེ་དུས་སྐབས་སུ་ཆུ་ཚོད་1-2་ཉུང་མཐའ་ལ་ཡ་གཟུགས་པོའི་ནང་ལོགས་ལ་ཡ་དྲོད་བསྡད་འདུག་མི་འདུག་ལྟ་ཡ་ཡོད་རེད་བ། ཨ་ནི་རྣལ་འབྱོར་བ་དང་ད་ནང་བཞིན་གྱི་ད་ང་ཚོ་ཅིག་གི་གོ་གནས་མཐོ་བ་རིགས་དེ་ཚོ་མང་ཆེ་འདྲ་ཅིག་ཞག་བདུན་བཞག་གི་རེད། སྤྱིར་བཏང་རྡོ་གི་ནང་ལོགས་ལ་ཡ་ཞག་བདུན་བཞག་དགོས་ཀྱི་རེད། ད་ང་ཚོ་ཐ་མལ་པ་འགྲོ་བ་དང་སྐྱེ་བོ་ཕལ་པ་དེ་ཚོ་ཡིན་པ་ན་ཉུང་མཐའ་ལ་ཡ་ཉི་མ་བཞི་ཅིག་བཞག་ཐུབ་ན་ཡག་པོ་རེད། འདི་ཙམ་མ་རེད། ཨ་ནི་ད་ང་ཚོ་གི་དེའི་གནས་སྐབས་སུ་ད་བྱེད་སྟངས་ཧ་མ་གོ་ནས་ར་ཨ་ནི་དངངས་སྐྲག་སྐྱེས་བསྡད་ཡ་ཡོད་ར། ཨ་ནི་གཞི་འཛིན་སྐོར་ངས་རག་གི་མི་འདུག་ཟེར་ཡ་ཡོད་ར། ད་བྱས་ན་ང་ཚོ་སྐར་རྩིས་པ་གི་ད་གྲངས་ཀ་ཉུང་ཉུང་རེད། བྱེད་སྟངས་རིག་གཞུང་འདི་ལ་ཡ་སློབ་གཉེར་བྱེད་མཁན་རེད། ད་ནང་བཞིན་གྱི་རིག་གཞུང་འདི་ལ་ཡ་ཨ་ནི་གཅེས་འཛིན་མི་ཉམས་རྒྱུན་འཛིན་བྱེད་བསྡད་མཁན་གྱི་གང་ཟག་དཔེ་ཉུང་ཉུང་རེད། གྲངས་ཀ་ད་ལག་པའི་ནང་ལ་ཡ་གྲངས་ཀ་བརྩིས་བསྡད་ན་བརྩི་ཡ་ཡོད་ར། བརྩི་ཡ་འདྲ་བོ་ཆགས་བསྡད་ཡོད་རེད། ད་དེ་ཚོ་གི་རིག་གཞུང་ཅིག་ཡོད་ར། འདི་ཚོ་ད་ང་ཚོ་གི་གཞོན་སྐྱེས་ཚོས་ཧ་མ་གོ་བྱས། ད་ནང་བཞིན་གྱི་གཞོན་སྐྱེས་ཙམ་མ་རེད། ད་མི་རྒན་པ་དེ་ཚོ་མི་རྒན་པ་ཟེར་བ་རྒན་རབས་ནང་གི་དེ་རིག་གཞུང་དེ་ལ་ཡ་དོ་སྣང་མེད་བྱས་ཨ་ནི་ཧ་མ་གོ་བའི་གནས་སྟངས་དེ་འདྲ་ཡོད་ར། དེ་སྐབས་སུ་ད་དེ་ཚོ་གི་རིག་གཞུང་དེ་ཚོ་ཨ་ནི་ཧ་ལམ་གལ་ཆེན་པོ་རེད། དཔེ་རྩ་ཆེན་པོ་ཅིག་རེད། ཨ་ནི་བདུན་རྩིས་ཟིན་སྟངས་ཡོད་ར། བདུན་རྩིས་དང་པོ་དེ་དཔེ་གལ་ཆེན་པོ་རེད། དེ་ལྷག་པར་དུ་ཨ་ནི་དེ་རྗེས་ལ་ཡ་བདུན་རྩིས་བཞི་པ་དེ་ཡང་དཔེ་གལ་ཆེན་པོ་རེད། བདུན་རྩིས་བཞི་པ་དེ་ལ་ཡ་ང་ཚོ་གི་ད་འཁྲུངས་རྟགས་བཞེངས་ཡ་ཡོད་ར། འཁྲུངས་རྟགས་བཞེངས་ཡ་དེ་བདུན་རྩིས་བཞི་པའི་སྔོན་ལ་ཡ་གོང་ལ་ཡ་ཨ་ནི་འཁྲུངས་རྟགས་བཞེངས་དུས་ན་ང་ཚོ་ཡིན་ན་གཉེན་བཤད་ལ་ཡོད་ར། ཐ་སྙད་ཁོ་རང་གཉེན་བཤད་ཟེར་དུས་ཙམ་པ་ལ་ཡ་འཁྲུངས་རྟགས་དེ་གང་ལྟར་བདུན་རྩིས་བཞི་པའི་གོང་ལ་ཡ་ཨ་ནི་བཞེངས་ཐུབ་ན་ཡག་པོ་ཡོད་རེད་ཟེར་ཡོད་ར། རྒྱུ་མཚན་དེ་ད་ང་ཚོའི་གི་ཕུང་པོ་དེ་གི་བར་དོའི་ནང་ལོགས་ལ་ཡ་ཉུང་མཐའ་ལ་ཡ་ཨ་ནི་བདུན་རྩིས་བཞི་འགོར་གྱི་རེད། མང་མཐའ་ལ་ཡ་ཞག་49་འགོར་ཡ་ཡོད་ར། འོ་དེ་འདྲའི་གི་གནས་སྐབས་ཀྱི་ད་ཞག་49་དང་ད་ནང་བཞིན་གྱི་བདུན་རྩིས་བརྩི་ཡ་ཡོད་ར། ད་དེ་ཚོ་དཔེ་བྱིན་རླབས་ཆེན་པོ་རེད་བསམ་གྱི་འདུག་དེ་ཚོ་ཤེས་དགོས་ཡ་ཡོད་ར། ཨ་ནི་དེ་གཅིག་པོ་མ་རེད། ད་སྤྱིར་བཏང་ད་ལྟ་སྨན་རྩིས་ཁང་ནང་ལོགས་ལ་ཡ་ཨ་ནི་སྐར་རྩིས་པ་གི་གྲངས་ཉུང་ཉུང་རེད། དེ་ཡིན་ན་ཡང་ད་མ་འོངས་པ་ཨ་ནི་གཅིག་གི་རིག་གཞུང་འདི་གཅེས་འཛིན་གནང་མཁན་ཟེར་རོ། ད་ང་ཚོ་ཡིན་ན་ཆུ་ཡིན་ན་ཟམ་པ་ད་ཆུ་ཟམ་པ་བསྡད་དེ་ཡོད་དེ་ཆུ་ད་འགྲོ་བཞག་ཡོད་རོ། ད་ང་ཚོ་ཡིན་པ་ཡིན་ན་ད་ལོ་ཡར་སླེབས་འགྲོ་གི་རེད། ག་ལེ་ག་ལེ་ད་སྨན་རྩིས་ཁང་ནས་དགོངས་པ་ཞུ་དགོས་པའི་གནས་སྟངས་དེ་ཆགས་འགྲོ་གི་རོ། རང་བཞིན་གྱིས་ད་ལོ་ད་ཚང་ང་ཚོ་འདུག་སེ་ཏན་ཏན་རྟག་པར་གནས་ཐུབ་མ་ར། དེ་སོང་ཙང་དེ་མ་འོངས་པ་ཨ་ནི་རིག་གཞུང་འདི་ད་ང་ཚོ་སྲོལ་རྒྱུན་མི་ཉམས་རྒྱུན་འཛིན་དང་ཉམས་པ་སླར་གསོ་ཡུན་གནས་ཀྱི་ཆེད་དུ་ཨ་ནི་གཞོན་སྐྱེས་ཚོ་གི་ད་ནང་བཞིན་གྱི་སྨན་གཅིག་ད་རྩིས་གཅིག་པོ་མ་རེད། ད་ནང་བཞིན་གྱི་སྐར་རྩིས་ཡོད་རེད། ད་ནང་བཞིན་གྱི་ཟློས་གར་ར། ད་ང་ཚོ་རིག་གནས་ཆེ་བ་ལྔ་དང་ཆུང་བ་10་ཡོད་ར། ད་འདིའི་ནང་ལོགས་ལ་ཡ་རིག་གཞུང་ལ་ཡ་དོ་སྣང་བྱེད་བྱེད་ར། ཨ་ནི་སྲོལ་རྒྱུན་བཟང་པོ་བྱེད་ར། དེ་འདུག་སེ་མི་ཉམས་རྒྱུན་འཛིན་ཉམས་པ་སླར་གསོ་བྱེད་གནས་ཐུབ་ན་ཡག་པོ་མཐོང་གི་འདུག་བསམ་གྱི་འདུག། ལགས་སེ། ལགས་སོ། ངའི་དྲི་བ་ཞུ་ཡུལ་དེ་ཙམ་ཡིན། ལགས་སོ། ཨ་ནི་ད་རིང་ང་ཚོའི་བཅར་འདྲིའི་ལས་རིམ་ཐོག་ཕེབས་བྱས་ད་ལྟ་བོད་རབ་གནས་མེ་རྟ་ལོའི་ནང་གི་ལོ་འཁོར་རྩིས་འབྲས་སྤྱི་ཡོངས་དང་ཨ་ནི་ལྷག་པར་དུ་འདི་ནང་ལ་ཡ་ཐུགས་སྣང་གནང་དགོས་པའི་རིགས་ག་རེ་ག་རེ་ཡོད་མེད་འདི་གི་ཐོག་ལ་ཡ་བཀའ་མོལ་གནང་བ་དེ་ལ་ཐུགས་རྗེ་གནང་ཞུ་གི་ཡིན། ལགས་སོ། ཐུགས་རྗེ་གནང་། ཐུགས་རྗེ་ཆེ།